གཉིས་པ་ཀུ་ལི་རྣམ་གྲངས་བཞི་ཡིན་ཏེ། ཀུན་འབྱུང་བདེན་པ་དགུ་པ་སེམས་ཅན་ཀུན་འབྱུང་21། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ངས་ག་དུས་ཞུ་གི་ད། ད་ཁ་སང་ང་ཚོ་ཨ་ནི་ཤེས་རབ་སྙིང་པོའི་གི་ད་གསུང་གླེང་གནང་ཡག་གི་གསུང་གླེང་ད་མདོ་སྡེ་རྒྱས་བཤད་དེ་འགྲོ་ཚར་བ་བྱས། མདོ་སྡེ་རྒྱས་བཤད་ཕྱིན་ཟིན་པ་བྱས། ད་དོན་བསྡུ་གི་སྒོ་ནས་གསུང་གླེང་ཆགས་བསྡད་ཡོད་རེད་བ། ད་དོན་བསྡུ་གི་སྒོ་ནས་གསུང་གླེང་ཆགས་བསྡད་དུས་ཙང་ནས། དེ་ཡིན་ས་རེད། ད་ཕལ་ཆེར་འདི་ནང་ཚིག་དེ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དེ། དེ་ལྟ་བས་ན་ཟེར་དུས་ཙང་ནས་ད། གོང་དུ་ད་ག་རེ་ཟེར་རེད། རྒྱས་བཤད་འགྲོ་ཚར་བ་བྱས། ཚོགས་ལམ་ནས་མི་སློབ་ལམ་གྱི་བར་གྱི། ཨ་ནི་ག་རེ་ཟེར་རེད། གཞི་ལམ་འབྲས་བུའི་རྣམ་གཞག་ཡོངས་སུ་རྫོགས་པ་དེ། རྒྱ་གར་ནས་བོད་ཀྱི་རྒྱས་བཤད་ཏག་ཏག་པས། འགྲོ་ཚར་བ་ཡིན་ཙང་ནི་ད་དེ་འདྲ་བྱེད་ཀྱི་སོང་ཟེར། དེ་ལྟ་བས་ན་ཟེར་ཡ་དེ། ད་འདི་ཚིག་དང་པོ་དེ་ག་རེ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དེ། གཙོ་བོ་ཚོགས་ལམ་དེ་རེད། ད་ཁ་སང་སྔགས་ཀྱི་དོན་དག་དེ་ང་ཚོ་བཤད་ཚར་རེད། ད་ཁྱོད་ཚོ་གོ་བ་ལེན་དུས་ཙང་ནི། ཚོགས་ལམ་ལ་སྔགས་ཟེར་དུས་ཙང་ནི་གོ་བ་ག་འདྲ་ལེན་དགོས་རེད་ཟེར་ན། སྔགས་ཟེར་དུས་ཙང་ནི་ཁྱོད་ཚོ་གོ་བ་ལེན་དུས་ང་ཚོ་གོ་བ་ག་རེ་ལེན་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་ཡིད་དེ་ཟེར་བ། ད་ཡང་སྡུག་བསྔལ་ལས་སྐྱོབ་པ་བྱེད་པ། རེད་བ། སྡུག་བསྔལ་ལས་ཡང་སྐྱོབ་པ་བྱེད་པ། འཁོར་བ་ལས་སྐྱོབ་པ་བྱེད་པ། ཡང་མིན་ན་ཤི་འདྲེ་གི་འཇིགས་པ་ལས་སྐྱོབ་པ་བྱེད་པ། ཐེག་ཆེན་འདྲ་བོ་ཅིག་འདི་བསམ་བློ་བཏང་དུས། ཡང་མིན་ན་ཟེར་རེད། སྔགས་ཟེར་དུས་ཙང་ནི། ཚོགས་ལམ་གྱི་ངོ་བོ་གཅིག་པའི་མཐའ་བཞི་གཉིས་དེ་ལ་བསམ་བློ་བཏང་། བྱས་ཙང་སྔགས་ཟེར་དུས་སྐབས་ལ་ཡིད་སྐྱོབ་པ་ཟེར་དུས་སྐབས་ལ་ཡིད་ཟེར་ཡ་དེ་གི་ཤེས་རབ་དང་། སྐྱོབ་པ་ཟེར་ཡ་དེ་གི་ཐབས་ལ་བསམ་བློ་བཏང་ནས་ཨ་ནི་ཁོ་ཚོགས་ལམ་གྱི་ངོ་བོ་གཅིག་པའི་ད། ཨ་ནི་ག་རེ་ཟེར་རེད། མཐའ་བཞི་གཉིས་ཀྱི་ཡིད་སོ་སོ་འདྲ་བོ་ཅིག་ཡང་མིན་ན། ཨ་ནི་སོ་སོའི་གི་ཡིད་དེ་རང་ཉིད་ཀྱི་གང་ཟག་རང་ཉིད་ཀྱི་ཡིད་དེ་མི་གཞན་པ་མ་ཡིན་པ་ཞིག་གང་ཟག་རང་ཉིད་ཀྱི་ཡིད་དེ། ཨ་ནི་ངན་འགྲོའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་དང་། ཨ་ནི་ཤི་འདྲེ་གི་འཇིགས་པ་ལས་ཡང་སྐྱོབ་པ་བྱེད་མཁན་དེ་སུ་རེད་ཟེར་ན་ཚོགས་ལམ་ཡིན་སོ་སོ་འདྲ་བོ་བསམ་བློ་བཏང་ན། སྔགས་ཟེར་དེ་གི་ཏག་ཏག་དེ་འདྲ་གོ་ཆོད་དེ་ཡོད་རེད་བ། དེ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་གསུང་དུས་ཙང་ནི་ག་རེ་གསུང་དགོས་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙང་ནི་གཙོ་བོ་དེ་དེ་ཡིན་ས་རེད། ད་རིང་འདི་དང་པོ་ཡིན་ཙང་ནི། འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་པར་བྱེད་པའི་ལམ་ཤེས་བྱེད་ཀྱི་རྣལ་འབྱོར་དང་པོ་དེ། འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་པར་བྱེད་པའི་ལམ་ཤེས་བྱེད་ཀྱི་རྣལ་འབྱོར་དང་པོ་དེ་ཡིན་ཙང་ནི། ད་མགོ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་གསུང་ཡ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཡ་དེ། ཕལ་ཆེར་དེ་འདྲའི་ཅིག་ལ་གོ་གི་ཡིན་ས་རེད། དེ་ཚོགས་ལམ་ལ་སྦྱར་དགོས་རེད། ད་འདི་ག་རེ་ཟེར་དགོས་རེད། ངས་སྔོན་ལ་དང་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་མཁན་དེ་ཚོགས་ལམ་རེད་ཟེར་ནས་ངས་ཁྱོད་རང་ཚོ་ལ་གོ་བདེ་ཡག་གི་ཆེད་དུ། འགྲེལ་བཤད་སྔོན་ལ་རྒྱག་བཞག་དགོས་རེད་མ་གཏོགས་དངོས་གནས་བྱས་ན་དེ་འདྲ་མ་རེད། ད་དང་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་རྙོག་པ་དང་སྙོམས་པའི་སྔགས་ཟེར་ཞོར་བ། དེ་སྔགས་དེ་འོག་གི་སྔགས་ཚིག་དེ་ཡང་སྦྱར་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དེ་ག་འདི་རེད་ཟེར་ན་ག་ཏེ་ཟེར་ཡ་དེ་རེད། རིག་པ་ཆེན་པོའི་སྔགས་དེ་ག་འདི་རེད་ཟེར་ན། ཡང་འཇུག་ག་ཏེ་ཟེར་ཡ་དེ་རེད། བླ་ན་མེད་པའི་སྔགས་དེ་པཱ་ར་ག་ཏེ་ཟེར་ཡ་དེ་རེད། མི་རྙོག་པ་དང་སྙོམས་པའི་སྔགས་ཟེར་ཡ་དེ་པཱ་ར་སུ་ག་ཏེ་ཟེར་ཡ་དེ་རེད། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དེ་ག་རེ་ཟེར་ན་ཨ་ནི། ག་རེ་ཟེར་དེ། བོ་དྷི་སྭཱ་ཧཱ་ཟེར་དེ་རེད་ཟེར་དུས་ས་རྒྱག་དགོས་རེད་བ། ད་རྒྱག་དགོས་དུས་དང་པོ་ངོ་སྤྲོད་བྱེད་བྱ་རེད་མ་གཏོགས། དང་པོ། རིག་པ་ཆེན་པོའི་སྔགས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་རྙོག་པ་དང་སྙོམས་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། ཨ་ནི་དེ་འདྲའི་སྔགས་དེ་དམིགས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་དེ་དམིགས་ཀྱི་ཟེར་བ། དམིགས་ཡག་དེ་ལྟ་གོ་ལ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་རེད་བ། ད་དེ་ཡང་རྒྱག་དགོས་རེད། དངོས་གནས་བྱས་ན་ཡང་རྒྱག་དགོས་རེད། ག་ཏེ་ཟེར་ཡ་དེ། ཨ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ལ་ཡང་སྦྱར། རིག་པ་ཆེན་པོའི་སྔགས་ཟེར་དེ་ཡང་འཇུག་ག་ཏེ་ཟེར་དེ་ཡང་སྦྱར་དགོས་རེད་བ། ད་དང་པོ་ཨ་ལེ་ངས་ལ་ཡིག་འབྲི་དང་ཅི་ཞེས་ད་དེ་འདི་འདི་ཞེས་ད་དང་པོ་བརྗེ་པོ་མེད་ད། དེ་འདི་འདི་ཞེས་ཨ་ནི་ངས་འགྲེལ་བཤད་བརྗེ་པོ་དེ་བརྗེ་པོ་བྱ། དེ་བྱས། ད་དེ་འདྲ་བྱས་དེ་ག་ལ་གཙོ་བོ་དེ་ཁ་སང་གོང་དུ་འགྲོ་བ་ནང་བཞིན་རེད། དངོས་སུ་བསྟན་རྒྱུ་དེ་ག་རེ་ཟེར་ན་ཚོགས་ལམ་བསྟན་འོང་དུས་ག་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཚོགས་ལམ་བསྟན་དུས་ཙམ་ནས་ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་ལམ་དེ་ངས་བསྟན་དགོས་རེད། ཁོ་ག་རེ་ཟེར་དགོས་རེད་ཟེར་ན་འདི་ཡིན། ཡུལ་སྟོང་པ་ཉིད་དུ་ཡིད་ཅན་ཨ་ནི་ལམ་ལྔ་དེ་རྒྱག་དགོས་དུས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་དུས་ག་ལ་སྟོང་ཉིད་རྟོགས་པའི་ཚོགས་ལམ་དེ་བྱས། རིག་པ་ཆེན་པོའི་སྔགས་ཟེར་ཡ་ཞིག་མ་རེད། རིག་པ་ཆེན་པོའི་སྔགས་ཟེར་དུས་ག་ལ། དེ་ལ་མིང་ག་རེ་བཏགས་འདུག་ཟེར། རིག་པ་ཆེན་པོ་གསུངས་ཡོད་རེད། རིག་པ་ཆེན་པོ་གསུང་དགོས་ཡ་ག་རེ་ཟེར་ན། ཚོགས་ལམ་གྱི་གནས་སྐབས་དེ་ལ་ཟེར། ཟབ་མོ་སྟོང་པ་ཉིད་དེ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོ་ནས་རྟོགས་ཐུབ་ཀྱི་མ་རེད། ཚོགས་ལམ་གྱི་གནས་སྐབས་དེ་ལ། ཚོགས་ལམ་གྱི་གནས་སྐབས་དེ་ལ་གཙོ་བོ་ཟབ་མོ་སྟོང་པ་ཉིད་དེ་ཐོས་བསམ། དེ་ལས་ཏོག་ཙམ་ཅིག་ཡར་ནི་དྲག་རུ་འགྲོ་བ་ཡིན་ན་སྒོམ་ཞུས་ཙམ་ཞིག་ཞི་གནས་ཀྱི་སྒོམ་ཞུས་ཙམ་ཞིག་མ་གཏོགས། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཐོག་ནས་ཟབ་མོ་སྟོང་པ་ཉིད་རྟོགས་མི་ཐུབ་རེད། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཐོག་ནས་ཟབ་མོ་སྟོང་པ་ཉིད་རྟོགས་མི་ཐུབ་དུས་སྐབས་ལ། སྟོང་ཉིད་ལ་གསལ་སྣང་ཡོད་མ་རེད། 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 དེ་ཡིན་དུས་རིག་པ་ཆེན་པོ་ཟེར་དུས། དངོས་གནས་བྱས་ན་རིག་པ་ཆེན་པོ་ཟེར་དེ་རིག་ཟེར་དུས་ང་ཚོ་མཐོང་བ་རེད། ངས་མཐོང་སོང་། ངས་རིག་སོང་ཟེར་ཡ་དེ། ངས་མིག་གིས་རིག་སོང་ཟེར་རིག་དེ་རེད། རིག་པ་ཆེན་པོ་ཟེར་དུས་སྐབས་ལ་ཚོགས་ལམ་གྱི་གནས་སྐབས་སུ་ཟབ་མོ་སྟོང་པ་ཉིད་གཟིགས་སྟངས་དེ་མཐོང་སྟངས་དེ་རིག་སྟངས་དེ། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཐོག་ནས་རིག་ཐུབ་ཡོད་མ་རེད། གསལ་སྣང་བྱས་ནས་རིག་མི་ཐུབ་དུས་སྐབས་ལ། ད་གཞུང་ལམ་ཐོབ་ཡོང་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ། ཟབ་མོ་སྟོང་པ་ཉིད་དེ་དཔེ་གསལ་སྣང་འགྱུར་བའི་ཐོག་ནས་རིག་ཡོང་དུས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཐོག་ནས་རིག་པ་ཡིན་ཙང་ནི་ཁོ་ལ་རིག་པ་ཆེན་པོའི་སྔགས་ཟེར་ད། དེ་གཞུང་ལམ་རྒྱག་དགོས་རེད་ལགས་སོ། དེ་རེད་སོང་། དེ་ཡིན་དུས་ཙང་ནི། ཐེག་ཆེན་གྱི་ཚོགས་ལམ་ཆེན་པོ་ཐོབ་དུས་ཙང་ནི། སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་ཡོང་གི་རེད། ད་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་དང་། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཐོབ་པ་དང་། དེ་ནས་ཐེག་ཆེན་གྱི་སྦྱོར་ལམ་དྲོད་ཐོབ་པ་དེ་གཉིས་རེད། དེ་འདི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཟེར་མཁན་དེ་སྦྱོར་ལམ་དྲོད་ཡན་ཆད་ལ་མ་གཏོགས་སླེབས་ཀྱི་མ་རེད། ད་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཐོབ་སོང་ན། ཨ་ནི་ཟབ་མོ་སྟོང་པ་ཉིད་དེ་སྔོན་མ་དང་མི་འདྲ་བ་བྱས་ནས་སྤྱིར་བཏང་གི་ཁོ་རྟོགས་པ་ཆགས་བསྡད་ཡོད་རེད་ད། གཞུང་ལམ་བཞི་ཀ་རྟོགས་པ་ཆགས་བསྡད་ཡོད་རེད། སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་གཞུང་ལམ་བཞི་ཀ་རྟོགས་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་། ཁ་སང་སྔོན་མ་སྐད་ཆ་བྱུང་སོང་ལ། དེ་ཤེས་ཀྱི་སྣང་བ་དེ་མར་ཤུགས་ཆེ་རུ་འགྲོ་ནས། ཡུལ་གྱི་ཟབ་མོ་སྟོང་པ་ཉིད་དེ་ཧ་ཅང་གི་གསལ་པོ་མཐོང་གི་རེད་ད། རྟོག་མེད་ཆགས་ཐུབ་ཡོད་མ་རེད་དེ། གསལ་པོ་མཐོང་བ་དེ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཁོ་ལ་རིག་པ་ཆེན་པོ་ཟེར་བ་ད། ད་རིག་པ་ཆེན་པོའི་སྔགས་ཟེར་དེ་འདྲ་ཅིག་རེད། ད་བླ་ན་མེད་པའི་སྔགས་ཟེར་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། དེ་ནི་མཐོང་ལམ་ལ་བཞག་དགོས། ཟབ་མོ་སྟོང་པ་ཉིད་རྟོགས་པའི་མཐོང་ལམ་དེ་རེད། ད་ཟབ་མོ་སྟོང་པ་ཉིད་རྟོགས་པའི་མཐོང་ལམ་ཆགས་འོང་དུས་སྐབས་ལ་ཨ་ནི། དཔེ་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད་ད། སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་རྒྱུད་ལ་སྐྱེས་པ་རེད། དཔེ་ཟབ་མོ་སྟོང་པ་ཉིད་དཔེ་དེ་གསལ་བར་རྟོགས་པ་རེད། རྟོག་མེད་ཀྱི་སྒོ་ནས་མངོན་སུམ་གྱི་སྒོ་ནས་ཟབ་མོ་སྟོང་པ་ཉིད་རྟོགས་པ་རེད། དེ་རྟོགས་ཡོང་དུས་ཙང་ནི། ད་དེ་ལས་གསལ་ན་གསལ་ཡག་གི་ཡོད་མ་རེད་ཁོ། སྟོང་ཉིད་རྟོགས་ཡ་ལ། ཟབ་མོ་སྟོང་པ་ཉིད་རྟོགས་པ་ལ་དེ་ལས་གསལ་ན་གསལ་གྱི་འགྲོ་ཡ་མེད་མཁན་ཆགས་འོང་དུས་སྐབས་ལ། བླ་ན་མེད་པ། བླ་ན་མེད་པ་ཟེར་དུས་སྐབས་ལ་ཁོས་གོ་ན་ལོང་མེད་པའི་སྐད་ཆ་མ་རེད། ཡུལ་ཟབ་མོ་སྟོང་པ་ཉིད་དེ་དཔེ་ཆེས་ཤིན་ཏུ་གསལ་བར་རྟོགས་པ་རེད། སྟོང་ཉིད་གསལ་བར་རྟོགས་རྟོགས་བྱས་ནས་སྐད་ཆ་བཤད་པ་ཡིན་ན། སངས་རྒྱས་དང་ཚོགས་ལམ་གཉིས་ཀྱི་བར་མཚམས་ལ་ཁྱད་པར་གང་ཡང་ཡོད་མ་རེད། སངས་རྒྱས་ཀྱི་སྟོང་ཉིད་གསལ་བར་རྟོགས་རྟོགས་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། མཐོང་ལམ་གྱི་སྐབས་སུ་སྟོང་ཉིད་གསལ་བར་རྟོགས་རྟོགས་ཅིག་ལ། གསལ་རུ་འགྲོ་ལུགས་ཆ་ནས་བཤད་ན། ཡིད་བྱེད་བློ་ཡི་ཆ་ནས་ནུས་པ་ཆེ་ཆུང་གི་ཁྱད་པར་ནི་ད་དུང་ཡང་ནུས་པ་ཆེ་རུ་འགྲོ་རྒྱུ་ཡོད་རེད་མ་གཏོགས། ཡུལ་སྟོང་ཉིད་གསལ་བར་རྟོགས་རྟོགས་ཀྱི་ཆ་ནས་དེའི་གོང་ལ་འགྲོ་རྒྱུ་མེད་མཁན་ཅིག་ཆགས་ཚར་བ་ཡིན་ཙང་ནི། མཐོང་ལམ་དེ་ལ་བླ་ན་མེད་པའི་སྔགས་ཟེར་དགོས་རེད། སྟོང་ཉིད་རྟོགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་དེ་ལ་བླ་ན་མེད་པའི་སྔགས་ཟེར་དགོས་རེད། བླ་ན་མེད་པ་ཟེར་དགོས་ཡ་ག་རེ་ཟེར་ན། སྟོང་ཉིད་གསལ་བར་རྟོགས་རྟོགས་ཀྱི་ཆ་ནས་ད་དེའི་གོང་གི་འགྲོ་ས་ཡོད་མ་རེད། ད་མི་ཉམས་པ་དང་མཉམ་པའི་སྔགས་ཟེར་དུས་སྐབས་ལ་སྒོམ་ལམ་ཆགས་འདུག་རེད། ད་དེ་ལ་ཚིག་གཉིས་འདུག་བ། མི་ཉམས་པ་དང་མཉམ་པ་ཟེར་བ། མཉམ་པ་དེ་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ་སྒོམ་ལམ་ཕྱི་མ་དེ་གི་རེད། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན་སྒོམ་ལམ་སྐབས་དགུ་གི་ནང་ནས་སྒོམ་ལམ་སྐབས་གཉིས་པ་ལྟ་བུ་ཡིན་ན། སྒོམ་ལམ་སྐབས་དང་པོ་ལྟ་བུ་ཡིན་ན། སྒོམ་ལམ་སྐབས་ཕྱི་མ་དེ་གི་དེ་སྒོམ་ལམ་ཡིན་པ་རིགས་གཅིག་པ་ཡིན་ཙང་ནི་མཉམ་པ་རེད། མི་ལམ་ལ་ལྟ་བུ་ཡིན་ན། སྒོམ་ལམ་དང་ལམ་རིགས་མི་གཅིག་པ་ཡིན་ཙང་ནི་མི་མཉམ་པ་རེད། དེ་འདྲ་ཡིན་ཙང་སྒོམ་ལམ་སྐབས་དང་པོ་ལྟ་བུ་ཡིན་ན། ཁོ་རང་དང་མཉམ་པའི་སྒོམ་ལམ་འདྲ་བ་ཡིན་དེ་ངའི་སྒོམ་ལམ་ཕྱི་མ་ནང་ཐོབ་བྱེད་ཡིན་པ་དང་། ཁོ་རང་དང་མ་འདྲ་བའི་མི་ལམ་ལ་ཐོབ་བྱེད་ཡིན་པའི་ཆ་ནས། མི་མཉམ་པ་དང་མཉམ་པའི་སྔགས། ད་སྒོམ་ལམ་སྐབས་གཉིས་པ་ལྟ་བུ་ཡིན་ན་གསུམ་པ་ཡན་ཆད། བཞི་པ་ཡིན་ན་དེ་ཡན་ཆད། ལྔ་པ་ཡིན་ན་དེ་ཡན་ཆད་དང་མི་ལམ་ལ། དོ་ཟེར་དུས་སྐབས་ལ་ད་དེ་ལ་མི་མཉམ་པ་དང་མཉམ་པའི་སྔགས་ཟེར་དགོས། དེ་ཐོབ་པ་ཞིག་གི་སྔགས་ཡིན་ཙང་། ཨ་ནི་མི་མཉམ་པ་དང་མཉམ་པའི་སྔགས་རེད། ད་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་སྐབས་ལ་མི་ལམ་ལ་ཆགས་བསྡད་རེད། ད་འདི་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་སྐབས་ལ་སྡུག་བསྔལ་ཟེར་ཡ་དེ་གོ་བ་དེ། སྡུག་བསྔལ་རྐྱང་པ་ལ་གོ་བ་ལེན་རྒྱུ་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདྲ་བོ་དེ་རྐྱང་པ་ལ་གོ་བ་ལེན་རྒྱུ་ཡོད་མ་རེད་ད། ད་འདི་ག་རེ་ཟེར་རེད། སྤང་བྱ་གི་ཚད་ལྡན་འདྲ་བོ་ཅིག་རེད། སྤང་བྱ་གི་ཚད་ལྡན་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་ན་ག་རེ་གཏོང་ཆོག་གི་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་བསམ་བློ་བཏང་ན་འགྲིག་རེད། འདི་སྡུག་བསྔལ་ཟེར་ཡ་དེ་ཁོ། ཚིག་ལ་སྡུག་བསྔལ་ཡོད་དུས་སྐབས་ལ་སྡུག་བསྔལ་འདྲ་བོ་རྐྱང་རྐྱང་ལ་གོ་བ་ལེན་རྒྱུ་ཡོད་མ་རེད། དེ་སྤང་བྱའི་གི་ད་སྐུ་ཚགས་འདྲ་བོ་དེ་རེད། ད་སྤང་བྱའི་གི་ཚགས་གི་མིང་འདྲ་བོ་དེ་རེད། ཁོ་སྡུག་བསྔལ་ཟེར་ཡ་དེ། དེ་འདྲ་ཡིན་ཙང་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་སྐབས་ལ་མི་ལམ་ལ་ཆགས་བསྡད་ཡོད་རེད། ད་ཐེག་ཆེན་མི་ལམ་ལ་ཐོབ་ཡོང་དུས་སྐབས་ལ། ཨ་ནི་སྡུག་བསྔལ་གསུམ་གྱིས་མཚན་པའི་འབྲས་བུའི་སྡུག་བསྔལ་ཡོངས་རྫོགས་སྤངས་ཚར་རེད། ཉོན་མོངས་པའི་སྒྲིབ་པ་མཐའ་དག་སྤངས་ཚར་རེད། ཤེས་བྱའི་སྒྲིབ་པ་མཐའ་དག་སྤངས་པ་ཡིན་ཙང་ནི་ཨ་ནི་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་མི་ལམ་ལ་ཆགས་བསྡད་ཡོད་རེད། ཨོ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མི་ལམ་ལ་གསལ་པོ་ཆགས་བསྡད་འདུག་ད་དེའི་ཐ་མ་ལ་མི་བརྫི་བས་ན་བདེན་པ། མི་བརྫི་བས་ན་བདེན་པ་ཤེས་པར་བྱ་སྟེ་ཟེར་ཡ་དེ། ཨ་ནི་མི་ལམ་ལ་གི་ཁྱད་ཆོས་བསྟན་གྱི་ཡོད་གསུངས་འདུག་མི་བརྫི་བས་ན་ཟེར་ཡ་དེ་གི་སྤོང་བ་བསྟན་གྱི་ཡོད་རེད། བདེན་པར་ཤེས་པར་བྱ་སྟེ་ཟེར་ཡ་དེ་གི་རྟོགས་པ་བསྟན་གྱི་ཡོད་རེད། དེ་ཐེག་ཆེན་མི་ལམ་ལ་དེ་ལ་ཁྱད་ཆོས་དེ་ལ་སྤོང་བའི་གི་ཁྱད་ཆོས་གཅིག་དང་རྟོགས་པའི་གི་ཁྱད་ཆོས་གཉིས་ཡོད་པའི་ནང་ནས་ཨ་ནི། མི་བརྫི་བས་ན་ཟེར་ཡ་དེ་གི་སྤངས་པའི་ཁྱད་ཆོས་བསྟན་གི་ཡོད་པ་དང་བདེན་པ་ཤེས་པར་བྱ་སྟེ་ཟེར་ཡ་དེ་གི་ཡིད་འཛིན་ཚུལ་གྱི་སྒོ་ནས་ཡིན་ཙང་ནི། ཨ་ནི་ཁོ་ག་རེ་ཟེར་དགོས་རེད། རྟོགས་པ་ཕུན་ཚོགས་ཀྱི་ཡོན་ཏན་དེ་བསྟན་གྱི་ཡོད་རེད་ཟེར་ནས་དེ་གསུངས་པ་རེད། དེ་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་དུས་སྐབས་ལ་གོང་གི་ད་སྔགས་ལྔ་པོ་དེ་ད་འོག་ལ་དམིགས་ཀྱི་ཡིན་ཟེར་གྱི་ཡོད་རེད། སྔགས་དམིགས་པ་ཟེར་དུས་སྐབས་ལ་སྔགས་དེ་ང་ཚོ་བོད་ཡིག་གི་ཐོག་ནས་དམིགས་པ་མ་ཡིན་པ། ཨ་ནི་ལེགས་སྦྱར་ཁོ་རང་གི་སྐད་རང་གི་ཐོག་ནས་དམིགས་ཀྱི་ཡིན་ཟེར་གྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་དུས་སྐབས་ལ་གོང་གི་སྔགས་ལྔ་ཡོད་རེད་བ། སྔགས་ལྔ་པོ་དེ་ད་དམིགས་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་ད་འདི་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། དེ་འདྲས་ཟེར་ནས་མར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དེ་ཚོགས་ལམ་དུ་སྦྱར། རིག་པ་ཆེན་པོའི་སྔགས་དེ་སྦྱོར་ལམ་དུ་སྦྱར། བླ་ན་མེད་པའི་སྔགས་མཐོང་ལམ་དུ་སྦྱར་ཏེ། དེ་ནི་ཤེས་རབ་སྙིང་པོའི་རྒྱ་འགྲེལ་ནང་ལ་ཡོད་དེ། དེ་གི་དེ་ནི་སྤྱིར་མ་ཧཱ་ཛྙཱ་ནའི་གི་ཤེས་རབ་སྙིང་པོའི་འགྲེལ་བཤད་དེ་གི་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་སྦྱར་ཡོད་རེད། ད་ངེད་ཀྱིས་ད་ལྟ་དེ་རིང་སྦྱར་ཡག་གི་ཁུངས་གཏུགས་ས་འདྲ་བོ་གཙོ་བོ་དེ་དེ་ཡིན། ཨོ། དེ་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་ཡ་ཅིག་ཡོད་རེད་བ། སྔགས་དམིགས་ཡ་དེ་ག་རེ་རེད། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་རེད། ད་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ། བོད་སྐད་མ་རེད། བོད་ཡིག་མ་རེད་ཟེར་གོ། ད་དེ་བོད་ཡིག་མ་རེད། ལེགས་སྦྱར་སཾ་སྐྲྀཏ་སྐད་ཀྱི་ཐོག་ནས་དམིགས་ཀྱི་ཡོད་རེད། ད་ལྟ་ཁྱོད་རང་ཚོ་རྒྱ་སྐད་ནང་ལ་ཏདྱ་ཐཱ་ཇི་ཏི་ཇི་ཏི་ཀོ་ལོ་ཇི་ཏི་ཟེར་ཡ་དེ་ཡང་རྒྱ་སྐད་མ་རེད། ལེགས་སྦྱར་སྐད་ཆགས་ཡོད་རེད། ད་ང་ཚོ་དུ་བོད་ཡིག་ནང་ལ་མར་བོད་ཡིག་གི་ཤེས་རབ་སྙིང་པོ་ནང་ལ་མར་བལྟ་བ་ཡིན་ན། མར་ཤེས་རབ་སྙིང་པོ་ནང་ལ་མར་རི་མོ་བྲིས་བཞག་རྒྱུ་གི་ཡིག་གཟུགས་དེ་བོད་ཡིག་རེད། ཡིག་གཟུགས་དེ་བོད་ཡིག་ཆགས་ཡོད་རེད་མ་གཏོགས་གཅིག་གིས་ཡི་གེ་དེ་བོད་ཡིག་མ་རེད་ཟེར་དགོས་རེད་བ། ཡི་གེ་དེ་ལེགས་སྦྱར་གྱི་ཡི་གེ་ཆགས་ཡོད་རེད། ཏདྱ་ཐཱ་ག་ཏེ་ག་ཏེ་ཟེར་ཡ་དེ་ང་ཚོ་ཡི་གེ་ཟེར་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། རྗོད་བྱེད་ཀྱི་སྒྲ་ལ་བཞག་དགོས་རེད་མ་གཏོགས། ཨ་ནི་ཕ་གི་ཤོག་གུ་དཀར་པོ་ངོས་ལ་རི་མོ་བྲིས་བཞག་རྒྱུ་དེ་ལ་དངོས་གནས་བྱས་པ་ཡིན་ན་དེ་ཡིག་གཟུགས་ཆགས་ཡོད་རེད་མ་གཏོགས་ཡི་གེ་ཆགས་ཡོད་མ་རེད་བ། ད་ལྟ་ང་རང་ཚོ་ངས་བོད་ཡིག་ནང་ལ་མར་ལྟ་བསྡད་པའི་ཤེས་རབ་སྙིང་པོའི་སྔགས་ཚིག་མར་བོད་ཡིག་ནང་ལ་བྲིས་བཞག་རྒྱུ་གི་ཡིག་གཟུགས་དེ་བོད་ཀྱི་ཡིག་གཟུགས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དེ་སྒྲ་དེ་ང་ཚོ་ཀློག་དགོས་དུས་སྐབས་ལ། ག་རེ་ཟེར། ཡི་གེ་ངོ་མ་དེ་སྒྲ་དེ་རེད། སྒྲ་དེ་ལེགས་སྦྱར་སྐད་ཆགས་བསྡད་ཡོད་རེད། ད་དེ་འོག་འདི་ཟེར་འདུག་ཏདྱ་ཐཱ་ཟེར་འདུག་ཏདྱ་ཐཱ་ཟེར་དུས་སྐབས་ལ། འདི་ལྟར་ཟེར་དགོས་རེད། ཏདྱ་ཐཱ་ཟེར་ཡ་དེ་ནང་ལ་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཡི་གེ་བཞི་ཡོད་རེད། ཏ་ཐོ་ཇ་ཏེ་ཟེར་ཡ་གཅིག་དང་ཡ་ཐཱ་ཟེར་ཡ་གཅིག་ཡི་གེ་བཞི་ཡོད་རེད། ཏེ་ཟེར་དུས་སྐབས་ལ་ཡང་མིན་ན་དེ། ཡང་མིན་ན་འདི་ཟེར་དགོས་རེད། ཡ་ཐཱ་ཟེར་ན་འདི་ལྟ། འདི་ལྟ་ཟེར། ད་ཏདྱ་ཐཱ་ཟེར་དུས་སྐབས་ལ་འདི་ལྟ་ལ་ཟེར་བ། འདི་ལྟ་ཟེར་དུས་ག་རེ་ཟེར་བ་ཟེར་ན་གོང་གི་སྔགས་དམིགས་ཀྱི་ཟེར་བ། གོང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་སྙོམས་པ་དང་སྙོམས་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་དེ། དམིགས་ཀྱི་ཟེར་སོང་། མི་བརྫི་བས་ན་བདེན་པ་ཤེས་པ་ག་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་དམིགས་ཀྱི་ཡིན་ཟེར། ད་སྔགས་དམིགས་ན་གང་ཅི་སུ་དམིགས་དགོས་ཟེར། འདི་ལྟ་ཟེར། འདུག་སེ་དམིགས་ཀྱི་ཡིན་ཟེར། གོ་བ་ལེན་སྟངས་གཅིག་ལ། སྔགས་དེ་འདི་འདྲས་སུ་དམིགས་ཀྱི་ཡིན་ཟེར། སྔགས་དམིགས་ཡ་སྔགས་དེ་འདི་ཡིན་ཟེར། འདི་ལྟ་དམིགས་ཀྱི་ཡིན་ཟེར་ཡ་དེ་ཏདྱ་ཐཱ་ཟེར་ཡ་དེ་རེད་ཟེར། བྱས་ཙང་ག་རེ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་ཡ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་ཡ་དེ་དང་ཏདྱ་ཐཱ་གཉིས་ད་འབྲེལ་དགོས་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་དམིགས་པ་ཟེར་ཡ་དམིགས་ཡ་དེ་ག་རེ་རེད་ཟེར་དུས་སྐབས་ལ། ད་དམིགས་ཡ་དེ་འདི་ཡིན་ཟེར་གོ། འདི་ལྟ་ཟེར་དུས་སྐབས་ལ་དམིགས་ཡ་དེ་འདི་ཡིན་ཟེར་གོ། ད་འདི་བཤད་སྟངས་གཅིག་རེད་ད། གཅིག་བྱས། ད་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། དེའི་ཡན་ཆད་ཀྱིས། དམིགས་རྟེན་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་རྐྱང་རྐྱང་བསྟན་ཡོད་རེད་བ། དེའི་ཡན་ཆད་ཀྱི་སྟོང་པ་བཞི་སྦྱོར་གྱིས་མཚོན་པའི་ཟབ་མོ་རྣམ་བརྒྱད་དང་སྟོང་པ་བཞི་སྦྱོར་དང་། ཨ་ནི་པའི་འབྲས་བུ་51་གི་སྟེང་དུ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་བསྟན་པ་དེ་ཡིས་དེ། ད་ཚོགས་ལམ་ནས་མི་སློབ་ལམ་གྱི་བར་དུ། ལམ་དུ་སྦྱངས་ནས་བསྒོམ་པའི་ཚུལ་འདི་ལྟ། ལམ་དུ་སྦྱངས་ནས་བསྒོམ་པ་ཡིན་ན་བསྒོམ་པའི་ཚུལ་འདི་འདྲ་ཞིག་རེད་ཟེར་ཡ། དེ་ཟེར་ཡོང་དུས་སྐབས་ལ་འདི་ལྟ་ཟེར་ཡ་གི་དོན་དག་དེ། དེའི་ཡན་ཆད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་བསྟན་བཞག་རྒྱུ་དེ་དང་། ག་རེ་ཟེར་དགོས་རེད། སྔགས་ཚིག་ནང་བསྟན་བཞག་རྒྱུ་གི་ལམ་ལྔ་པོ་དེ། དུ་སུ་སྦྱངས་ནས་ཨ་ནི་བསྒོམ་པ་ཡིན་ན་བསྒོམ་པའི་ཚུལ་འདི་འདྲ་རེད་ད། བསྒོམ་པའི་ཚུལ་འདི་ལྟ་རེད་ད་ཟེར་ཡ་དེ་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་རེད། འདི་ལྟ་ཟེར་དེ་དེ་བྱེད་རེད་བ། ད་སྔགས་ཚིག་ཁོ་རང་ཚིག་རང་གི་ན་དེ་རེད་ད། དང་པོ། དེའི་སྐབས་སུ་ཆོས་ར་རེ་རེ་རེ་ཡིན་ད། ལགས་སོ། ག་ཏེ་ཟེར་ན་སོང་ཞིག་ཟེར་བ། ཚིག་ཁོ་རང་ལ་ག་རེ་རེད། ཚོགས་ལམ་སྐད་ཆ་ཚིག་དེ་ཡོད་མ་རེད། སོང་ཞིག་ཟེར་བ་རེད་ཟེར་ད། དེ་ན་འོ་ག་ཏེ་དང་པོ་དེ། ག་ཏེ་དང་པོ་དེ་གི་སོང་ཞིག་ཟེར་བ་རེད་ཟེར་ད། འདི་ལབ་ད་ཟེར་ད། ལབ་ཡ། ཨོ་དེ་རེད། ཡང་འཇུག་ག་ཏེ་ཟེར་ཡ་ཡང་འཇུག་སོང་ཞིག་ཟེར་བ། ཨོ་དེ་རེད། ད་པཱ་ར་ག་ཏེ་ཟེར་དུས་སྐབས་ལ་ཚིག་འཐེབ་པ་ཅིག་ལ་ཕ་རོལ་ཏུ་སོང་ཞིག་ཟེར་བ། པཱ་ར་སུ་ག་ཏེ་ཟེར་དུས་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་བ། བོ་དྷི་ཡི་སྭཱ་ཧཱ་ཟེར་དུས་བྱང་ཆུབ་ཀྱི་གཞིར་སོང་ཞིག་ཟེར་བ། ངོ་དེ་བྱས། ད་སོང་ཟེར་དུས་སྐབས་ལ་ང་ཚོ་འདོན་དུས། ང་རང་ཚོ་འདི་དུས་སྐབས་ལ་སོང་ཟེར་དུས་སྐབས་ལ་ང་ཚོ་གི་ཕར་སོང་ཞིག་ལབ་གི་ཡོད་མ་རེད། ང་ཚོ་སོང་ལབ་མཁན་དེ་མ་རེད། ད་ལྟ་ང་ཚོ་སོང་ལབ་མཁན་གྱི་ཆ་རྐྱེན་ང་ཚོར་ཚང་ཡོད་མ་རེད། སོང་ཟེར་དུས་སྐབས་ལ་ང་རང་ཚོ་ཚུར་གོ་དགོས་རེད། སངས་རྒྱས་ཀྱིས་ང་རང་ཚོ་ལ་སོང་ཚུར་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ཡ་དེ་གི་སྣང་བ་དེ་ཆགས་དགོས་རེད་མ་གཏོགས་ཅིག་གིས། ང་ཚོ་གི་ཤེས་རབ་སྙིང་པོའི་སྔགས་ཟེར་འདི་གོ་དུས་སྐབས་ལ་མི་གཞན་པ་ཅིག་ལ་ཕར་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ཡ་སྐད་ཆ་དེ་མ་རེད། དེ་བྱེད་ཡ་གི་ཆ་རྐྱེན་དེ་ང་ཚོར་ཚང་ཡོད་མ་རེད། ད་སངས་རྒྱས་ཀྱིས་སོང་ཟེར་དུས་སྐབས་ལ། སངས་རྒྱས་ཡག་ཅིག་སོང་ཟེར་ལབ་རེད་བ། དེ་དུས་སྐབས་ལ་སོང་ཞིག་ཟེར་ཡ་དང་པོ་དེ་གི་གོ་བ་ག་རེ་རེད་ཟེར་ན་ཚོགས་ལམ་དུ་སོང་ཞིག་ཟེར་གོ་བ་རེད་ཟེར། སོང་ཞིག་ཟེར་ཡ་གཉིས་པ་དེ་སྦྱོར་ལམ་དུ་སོང་ཞིག་ཟེར། རེད་བ། འགལ་ཏེ་འགལ་ཏེ་བ། པ་ར་འགལ་ཏེ་ཟེར་དུས་སྐབས་ལ་ཚིག་འཐད་པ་ཅིག་འདུག་ཕ་རོལ་ཏུ་སོང་ཞིག་ཟེར་དུས་སྐབས་ལ་མཐོང་ལམ་དུ་སོང་ཞིག་མཐོང་ལམ་ལས་འོང་དུས་སྐབས་ལ་སྒྲིབ་པ་གཉིས་འགོ་བཙུགས་ཚར་བ་ཡིན་ཙང་ནས་དེ་ནི་ཕར་འཁོར་བ་ལས་གྲོལ་བ། ཕ་རོལ་ཟེར་དུས་སྐབས་ལ་ད་ང་ཚོ་འཁོར་བའི་ཕ་རོལ་ཏུ་རེད་བ། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་ས་ལ་སོང་ཞིག་ཟེར་གོ་རེད་བ། ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་དུས་སྐབས་ལ་སྒོམ་ལམ། ལམ་གྱི་གནས་ཚུལ་ཡང་མཐོན་པོ་ཐོབ་ཚར་བ། ད་སྒོམ་ལམ་གྱི་རྗེས་སྐོར་དེ་ལ་དེ་ནི་ཁོ་མི་སློབ་ལམ་ཐོབ་འོང་དུས་སྐབས་ལ་བྱང་ཆུབ་ཀྱི་གཞི་ཚོལ་ཞིག་ཟེར་ཡ་དེ་གི་མི་སློབ་ལམ་ལ་གོ་དགོས་རེད། ཨོ་དེ་རེད་ད། ད་དེ་བྱང་ཆུབ་དེ་བྱང་ཆུབ་ཆེན་པོ་ལ་གོ་དགོས་རེད་མ་གཏོགས་ཉན་ཐོས་ཀྱི་བྱང་ཆུབ་འདྲ་བོ་དེ་འདིར་གོ་རྒྱུ་ཡོད་མ་རེད། ཨང་ཡ། ད་དེ་བྱེད་དུས་ད་གིན་དེ་ཚོ་མཉམ་དུ་སྦྱར་དགོས་རེད་དང་པོ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར་ཡ་དེ་དང་འགལ་རྟེན་དང་པོ་གཉིས་སྦྱར་དགོས་རེད། རིག་པ་ཆེན་པོའི་སྔགས་དང་འགལ་རྟེན་གཉིས་པ་སྦྱར་དགོས་རེད། བླ་ན་མེད་པའི་སྔགས་དང་པ་ར་འགལ་རྟེན་དུ་སྦྱར་དགོས་རེད། མི་མཉམ་པ་དང་མཉམ་པའི་སྔགས་དང་པ་ར་སོ་འགལ་རྟེན་སྦྱར་དགོས་རེད། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་དེ་བྱང་ཆུབ་ཀྱི་གཞི་ཚོལ་ཞིག་བོ་དྷི་སྭཱ་ཧཱ་ཟེར་དུ་སྦྱར་དགོས་རེད། སྔགས་དམིགས་ཡིག་ཟེར་ཡ་དེ་དེ་རེད། ཡི་གེ་གོང་མའི་གི་སྔགས་ལྔ་པོ་དེ་དང་འདི་གི་སྔགས་ཚིག་ལྔ་པོ་དེ་དུ་སྦྱར་དགོས་རེད། ཁ་སང་ང་ཚོ་ཤེས་རབ་སྙིང་པོ་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་སྔོན་འགྲོ་དེ་ངས་ཁྱོད་ཚོར་ཞུས་ཡིན་པ། ངས་ག་རེ་ཞུས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པའི་གི་དོན་དག་ཡོངས་སུ་རྫོགས་པ་དེ་ཤེས་རབ་སྙིང་པོ་ནང་ལ་བསྡུས་ཏེ་ཡོད་རེད། ད་བསྡུས་ཏེ་ཡོད་རེད་ཟེར་ཏེ་ད་དེ་རིང་སྐད་ཆ་བཤད་པ་ཡིན་ན་ཁྱོད་ཚོ་བློ་ལ་ཁྲ་ཐིང་ངེ་ཆགས་ཀྱི་རེད་བ། ད་ཁ་སང་ང་ཚོ་འགོ་བཙུགས་དུས་ནས་དངོས་བསྟན་དང་སྦས་དོན་སྦྱར་ནས་སླེབས་རེད་བ། བསྡུས་ཏེ་ཡོད་རེད། ཤེས་རབ་སྙིང་པོའི་དོན་དག་ཡོངས་སུ་རྫོགས་པ་དེའང་ཤེས་རབ་སྙིང་པོ་ཁོ་རང་ནང་ལ་ཡོད་དེ། འབྲས་བུ་51གི་ད་འབྲས་བུ་རྒྱས་པོ་བཤད་པ་ཡིན་ན་འབྲས་བུ་59གི་དོན་དག་ཡོངས་སུ་རྫོགས་པ་དེའང་སྟོང་པ་བཞི་སྦྱོར་ནང་བསྡུས་ཏེ་འདུག་བ། ཤེས་རབ་སྙིང་པོ་གི་དེ་གང་ལ་བཤད་བྱང་ཆུབ་ཀྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་ས་ལམ་མང་པོ་སྦྱར་ཏེ་ཡོངས་སུ་རྫོགས་པ་དེ་ག་བ་ལ་བསྡུས་ཏེ་འདུག་ཟེར་ན། སྔགས་ཚིག་དེ་ནང་བསྡུས་ཏེ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ། གལ་སྲིད་ཨ་ནི་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོ་འདྲ་བོ་དེ་འདྲའི་མགོ་ནས་ཞུ་དགོས་པ་དང་ཉི་མ་རྟག་པར་ཞིག་བསམ་བློ་བཏང་ཡོང་གི་གལ་སྲིད་མེད་པའི་དབང་དུ་བྱས་པ་ཡིན་ན་ཡང་རེད་བ། སྟོང་པ་བཞི་སྦྱོར་དེ་བསམ་བློ་ཡག་པོ་ཅིག་བཏང་རེད་བ། སྟོང་པ་བཞི་སྦྱོར་དེ་བསམ་བློ་ཡག་པོ་ཅིག་བཏང་། བྱས་ཙང་སྔོན་འགྲོ་གི་ང་ཚོ་ཅིག་སྡུག་བསྔལ་ནས་འགོ་བཙུགས་ཏེ་སྟོང་པ་བཞི་སྦྱོར་གྱི་བར་དུ་སྡུག་བསྔལ་ནས་འགོ་བཙུགས་ཏེ་བསམ་བློ་དང་དེའི་གཞུག་གུ་དེ་ལ་དངོས་གཞི་དེ་ལ་སྟོང་པ་བཞི་སྦྱོར་དེ་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་སྟོང་པ་བཞི་སྦྱོར་གྱི་བསམ་བློ་བཏང་ཡས་ཀྱི་དོན་དག་ལ་ཡོད་བསྡད་པའི་གི་ཟབ་མོ་སྟོང་པ་ཉིད་དེ། སྔགས་ཚིག་གི་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དུ་ཅིག་སྦྱར་ནས་བཤར་སྒོམ་འདྲ་བོ་ཅིག་དང་དམིགས་སྒོམ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། སྟོང་པ་བཞི་སྦྱོར་དེ་དཔེ། ག་རེ་ཟེར་དགོས་རེད། ཁྱོད་ཚོ་དཔེ་གྲངས་ཀ་བསགས་པ་ཡིན་ན་ཡང་དཔེ་སྟོང་པ་བཞི་སྦྱོར་དེ་དཔེ་ཚར་100ཙམ་བསགས། སྔགས་ཚིག་དེ་ཕར་ཚར་100ཙམ་བསགས་པ་ཡིན་ན། སྟོང་པ་བཞི་སྦྱོར་དེ་ཚར་20ཙམ་ཅིག་བསགས། སྔགས་ཚིག་དེ་ཕར་ཚར་20ཙམ་ཅིག་བསགས་པ་ཡིན་ན། ད་སྟོང་པ་བཞི་སྦྱོར་དེ་དང་སྔགས་ཚིག་དེའི་ནང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000གི་གནད་ཡོངས་རྫོགས་དེ་ནང་འདུས་ཏེ་འདུག་ད། ཤེར་ཕྱིན་གྱི་མདོ་མང་པོ་དེ་འདྲ་ཅིག་ཡོད་རེད་དེ། དེ་གི་དངོས་བསྟན་དང་སྦས་དོན་གྱི་གནད་ཡོངས་སུ་རྫོགས་པ་དེ་སྟོང་པ་བཞི་སྦྱོར་དེ་དང་ཨ་ནི་སྔགས་ཚིག་དེ་ནང་འདུས་ཏེ་འདུག་ཟེར། ད་སྙིང་པོ་དེ་དེ་རེད་ཤག་ད་དེ་ལས་མར་རྟགས་འདིར་གཏོང་ཡས་སྐད་མི་འདུག་བ། དེ་ལས་མར་འདིར་གཏོང་ཡས་སྐད་ཡོད་མ་རེད། རྟགས་འདིར་གཏོང་ཡས་སྐད་ཡོད་མ་རེད། འོ་དེ་གལ་ཆེན་པོ་ཡིན་ས་རེད། བྱས་ཙང་ད་འགལ་ཏེ་འགལ་ཏེ་པ་ར་འགལ་ཏེ་པ་ར་སོ་འགལ་ཏེ་ཟེར་ཡ་དེ། ཐེག་ཆེན་གྱི་སློབ་ལམ་ཞིག་ལ་སྦྱར་གྱི་ཡོད་པ་དེ། ཚིག་ལ་སོང་ཞིག་ཟེར་གྱི་ཡོད་རེད་དེ། ཡིན་ནའི་དོན་དག་གོ་རྒྱུ་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གོ་དགོས་ཀྱི་ཡོད་པ་དེ་སྔགས་ཚིག་ཁོ་རང་གི་ཚིག་མཐའ་མའི་དོན་ལ་ཤེས་ཐུབ་ཀྱི་རེད་གསུངས་པ་རེད། སྔགས་ཚིག་གི་ཚིག་མཐའ་མ་དེ་ག་རེ་ཡོད་རེད་ཟེར་ན་བོ་དྷི་ཡི་སྭཱ་ཧཱ་ཟེར་ཏེ། བོ་དྷི་ཟེར་དེ་བྱང་ཆུབ་ཟེར་གོ་རེད་བ། རེད་བ། བྱང་ཆུབ་རང་གི་དེ་ནི་སཾ་སྐྲྀཏ་སྐད་དེ་ལ་བོ་དྷི་ཟེར་གོ་རེད། དེ་བྱང་ཆུབ་ཀྱི་གཞི་ཚོལ་ཞིག་ཟེར་དུས་སྐབས་ལ་གང་ལ་འགྲོ་ས་དེ། བྱང་ཆུབ་ཀྱི་ལམ་ལ་འགྲོ་ས་གི་ལམ་ཁ་ཡིན་པ་དེ་དེའི་ཐོག་ནས་གོ་ཐུབ་ཀྱི་ཡོད་དེ། ཨ་ནི་སོང་ཟེར་ཡག་གི་དོན་དག་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་གོ་གི་ཡོད་པ་དེ། སྔགས་ཚིག་རང་གི་ཐོག་ནས་སྔགས་ཚིག་གི་ཚིག་མཐའ་མ་དེ་གི་ཐོག་ནས་ཀྱང་ཤེས་ཐུབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན་རྒྱ་འགྲེལ་ནང་ལ་བྱས་པ་ཡིན་ན། ཤྲཱི་མ་ཧཱ་ཛྙཱ་ནའི་ཤེས་རབ་སྙིང་པོའི་འགྲེལ་ཆེན་གྱི་ནང་ལ། ད་གིན་དེ་ཡོད་རེད། ནང་བཞིན་སྐྱབས་མགོན་རིན་པོ་ཆེས་རྟག་ཏུ་གསུང་གི་རེད་དེ། ཨ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་འགལ་ཏེ་འགལ་ཏེ་ཟེར་ཡ་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སྦྱར་དགོས་རེད་ཟེར་ཡ་དེ། ཤེས་རབ་སྙིང་པོའི་རྒྱ་འགྲེལ་གྱི་འགྲེལ་ཆེན་དེ་ནང་ལ་ཡང་ད་ག་རང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སྦྱར་ཏེ་འདུག་གསུངས་པ་དེ་རེད། ད་འདི་རེད་ཤག་ག་རེ་ཟེར་དགོས་རེད། རྒྱ་འགྲེལ་ནང་ལ་བྱས་པ་ཡིན་ན་དེ་ནི་ཤེས་རབ་སྙིང་པོ་སྔགས་ཚིག་གི་འགྲེལ་པ་ཡོད་ས་དང་མེད་ས་མང་པོ་ཡོད། དེ་ཡང་རྣམ་པ་ཚོ་གཅིག་གོ་ཐུབ་ན་ཡག་པོ་འདུག་སློབ་དཔོན་དྲི་མེད་བཤེས་གཉེན་གྱི་ཤེས་རབ་སྙིང་པོའི་འགྲེལ་པ་གཅིག་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་མཛད་པའི་ཤེས་རབ་སྙིང་པོའི་འགྲེལ་པ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་ཤེས་རབ་སྙིང་པོའི་འགྲེལ་པ་དེ་ཚོ་ནང་ལ་དེ་སྔགས་ཚིག་དེའི་འགྲེལ་པ་ཡོད་མ་རེད། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་སྔགས་ཚིག་དེའི་འགྲེལ་པ་ཡོད་མ་རེད། དེ་མེད་ས་དེ་རེད། ད་སྔགས་ཚིག་གི་འགྲེལ་པ་ཡོད་ས་གི་དེ་ནི་རྒྱ་འགྲེལ་ནང་ལ་བྱས་པ་ཡིན་ན་ད་གིན་ལབ་པ་ནང་བཞིན། ངས་དེ་ཞུས་ཏེ་ད་དེ་ཚིག་དེ་རེད་ས་རེད་པས། ཞུས་ཏེ་གོང་དེ་ཞུས་ཏེ་ཡོད་མ་རེད། ད་ཡོད་ས་དེ་ད་གིན་ཞུས་པ་ནང་བཞིན་བྱས་ནས། ཤྲཱི་མ་ཧཱ་ཛྙཱ་ནའི་ཤེས་རབ་སྙིང་པོའི་འགྲེལ་པ་གཅིག་པཎྜི་ཏ་ཕྱག་ན་རྡོ་རྗེ་གི་ཤེས་རབ་སྙིང་པོའི་འགྲེལ་པ་གི་གཉིས། ཛྙཱ་ན་མི་ཏྲའི་ཤེས་རབ་སྙིང་པོའི་འགྲེལ་པ་གི་གསུམ། ཨ་ནི་ཤྲཱི་ཏུ་སི་ཟེར་མཁན་ཅིག་ཡོད་རེད། དེའི་ཤེས་རབ་སྙིང་པོའི་འགྲེལ་པ་བཞི་པོ་དེའི་ནང་ལ། ཨ་ནི་སྔགས་ཚིག་གི་འགྲེལ་པ་དེ་ཡོད་རེད། སྔགས་ཚིག་གི་འགྲེལ་པ་བཞི་པོ་འདུག་ད་བོད་འགྲེལ་ནང་ལ་བྱས་ན་ནི་ད་ཤེས་རབ་སྙིང་པོའི་བོད་འགྲེལ་ཡོངས་རྫོགས་ནང་ལ་སྔགས་ཚིག་གི་འགྲེལ་པ་མེད་ས་མི་འདུག་ཤེས་རབ་སྙིང་པོའི་འགྲེལ་པ་བྱས་ཚར་ཡི་གཞུག་གུ་ནས་སྔགས་ཀྱི་འགྲེལ་པ་དེ་མེད་ས་ཁྱོན་ནས་ཡོད་མ་རེད། དེ་རེད་སོང་། ད་དང་པོ་གནད་འགག་ཅིག་ཡོད་རེད་ད། ང་ཚོ་ནང་བཞིན་དེ་ནས་གདན་ས་གསུམ་གྱིས་མཚོན་པའི་དགེ་སྡེ་ཆེ་ཁག་དེ་ཚོ་ནང་ལ་ཤེས་རབ་སྙིང་པོ་འདོན་དུས་ཙམ་ནས་ཨོཾ་ཟེར་ཁྱོན་འདོན་གི་མ་རེད་བ། ཤེས་རབ་སྙིང་པོའི་གི་དེ་ནས་ག་རེ་ཟེར་འགྲེལ་པ་འགའ་ཤས་ལ་བལྟས་ཡོད་རེད། ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་སྐབས་ལ་ཨོཾ་ཟེར་ཡ་རྒྱག་བཞིན་འདུག་ཨོཾ་ཟེར་ཡ་རྒྱག་ཅིག་ད་ཨོཾ་འདི་ང་ཚོ་རྒྱ་ཡིག་ནང་དེ་འདོན་གི་མི་འདུག་ཨོཾ་འདོན་གི་མི་འདུག་མི་འདུག་གས། བྱས་ཙང་ཨོཾ་ཟེར་ཡ་དེ་གི་འགྲེལ་པ་དེ་ད་གིན་ཤེས་རབ་སྙིང་པོ་སྔགས་ཚིག་གི་འགྲེལ་པ་ཡོད་ས་གི་རྒྱ་འགྲེལ་དེ་ཚོ་གི་ནང་ལ་གཅིག་ནང་ལ་འདུག་གཅིག་ནང་གཅིག་དེ་ག་བ་ནང་འདུག་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཤྲཱི་མ་ཧཱ་ཛྙཱ་ནའི་ཤེས་རབ་སྙིང་པོའི་འགྲེལ་པ་དེའི་ནང་ལ་ཨོཾ་ཚིག་གི་འགྲེལ་པ་དེ་འདུག་ཨོཾ་ཡིག་གི་འགྲེལ་པ་དེ་འདུག་དེ་ཡང་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། ང་ཚོ་བོད་པས་ཡང་འདོན་གི་མ་རེད། རྒྱ་སྐད་ནང་ལ་ཡང་འདོན་གི་མི་འདུག་དེ་ཡིན་ན་ཡང་རྒྱ་འགྲེལ་གྱི་ཤེས་རབ་སྙིང་པོའི་སྔགས་ཚིག་གི་འགྲེལ་པ་ཡོད་ས་གི་འགྲེལ་པ་བཞི་ལྔ་ཟིག་དེའི་ནང་ལ་གཅིག་གི་དེ་ཨོཾ་ཡིག་གི་འགྲེལ་པ་དེ་འདུག་གཞན་པ་ཚང་མའི་ཨོཾ་ཡིག་གི་འགྲེལ་པ་དེ་མི་འདུག་ད་ཨོཾ་བཅུག་དེ་ག་བ་བཅུག་གི་འདུག་ཟེར་ན། ཏདྱ་ཐཱ་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་དེ་རེད། ཡ་ཡ་ད་དེ་རིང་རང་ཅིག་འདི་ས་རེད། དེ་ཐུགས་ཅིག་བཞག་རོགས་གྱིས། དེ་ནས་ད་ང་ཚོ་མཐའ་མ་དེ་རེད་ད། ད་མཐའ་མ་དེ་ལ་ག་རེ་ཟེར་ན། ད་ལས་ཡོངས་རྫོགས་རྫོགས་ཚར་རེད་ད། ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཤེས་རབ་འདི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཤཱ་རིའི་བུ་ལ་ག་རེ་ལན་རྒྱག་པ་རེད་ཟེར་ན། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ད་ད་གིན་དང་པོ་དྲི་བ་ག་རེ་བཀོད་པ་རེད་ཟེར་ན་རེད་བ། ཤཱ་རིའི་བུ་གིས་ཨ་ནི་དྲི་བ་ག་རེ་བཀོད་པ་རེད། དྲི་བ་ག་རེ་བཀོད་པ་རེད་ཟེར་དུས་སྐབས་ལ། བྱས་ཙང་། ཤཱ་རིའི་བུ་གིས་དྲི་བ་ག་རེ་བཀོད་པ་རེད་ཟེར་དུས་སྐབས་ལ་མགོ་ལ་ཡི་གེ་དྲི་བ་དང་པོ་བཀོད་དུས་སྐབས་ལ། ཨ་ནི་དྲི་བ་ག་རེ་བཀོད་སོང་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས། མ་རེད། ཚིག་གོང་མ་དེ། འདི་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་རྣམ་པར་སྣང་བ། དེ་ག་ས་ཚིག་གོང་མ་བྱས་པ་ཡི་གེ་གོང་ལ་དེ་མ་རེད། ཡི་གེ་གོང་མའི་ཚིག་དེ། ད་ལྟ་དྲི་ཚིག་ཞིག་མེད་པས། ཡོད་ཡོད། ཨོ་དྲི་ཚིག་དེ་ནང་ལ། ཨོ་འདི་རེད་བ། དྲི་ཚིག་འདི་རེད་བ་ད། ཡང་དེ་བཞིན་བྱང་ཆུབ་སེམས་དཔའ་སེམས་དཔའ་མཆོག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྣམ་པར་ལྟ་ཞིག་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་རྣམ་པར། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འོ་དེ་རེད། རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ་ཟེར་དུས་སྐབས་ལ། དེ་དངོས་གཞི་གི་དྲི་བ་དེ་ཨ་རེད། ད་དངོས་གཞི་གི་དྲི་བ་དེ་དྲི་དུས་སྐབས་ལ་དེའི་ལན་དེ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་མདོ་སྡེ་གི་ཐོག་ནས་ལན་གཅིག་བྱས། རྒྱས་བཤད་ཀྱི་ཐོག་ནས་ལན་གཅིག་བྱས། དོན་བསྡུ་གི་ཐོག་ནས་ལན་གསུམ་རྒྱག་སོང་། ད་ལན་གསུམ་རྒྱག་ཚར་བའི་རྗེས་ལ་ད་དྲི་བ་རྫོགས་འགྲོ་བ། ད་ཁྱོད་རང་གིས་ང་ལ་ཚུར་ག་རེ་དྲིས་ཡོད་རེད་ཟེར་ན། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་གིས་ག་འདྲ་བྱས་ནས་ཉམས་ལེན་བྱེད་དགོས་རེད་ཟེར་ནས་ཁྱོད་རང་གིས་ང་ལ་དྲི་བ་བཀོད་པ་ཡིན་ཙང་ནི། ད་ངས་ཁྱོད་རང་གི་དྲི་བའི་ལན་དེ་ལ་མདོ་སྡེ་གི་སྒོ་ནས་དྲི་བའི་ལན་གཅིག་རྒྱས་བཤད་ཀྱི་སྒོ་ནས་དྲི་བའི་ལན་གཅིག་དོན་བསྡུ་གི་སྒོ་ནས་དྲི་བའི་ལན་གཅིག་དྲི་བའི་ལན་རྣོ་ཏོག་དེ་བོ་ག་འདྲས་སེ་གནང་བ་རེད་ཟེར་དུས་སྐབས་ལ་ཡུལ་སྟོང་པ་ཉིད་དང་ཡིད་དཔྱོད་ཚོགས་ལམ་ནས་འགོ་བཙུགས་ཏེ། ཨ་ནི་ས་བཅུ་དང་ལམ་ལྔ་དང་སྦྱངས་ནས་ཉམས་ལེན་བྱེད་དགོས་རེད་ཟེར་ཏེ་ངས་ཁྱོད་རང་ལན་དེ་ཕུལ་བ་ཡིན་ད། དེ་འདྲ་ཡིན་ཙང་ནི་ཤཱ་རིའི་བུ་ཟེར་ནས་མིང་གིས་སྨྲས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ད་ཟབ་མོ་ལ་བསླབ་ན་དེ་འདྲ་ཞིག་བསླབ་དགོས་རེད་ད། ལན་གོང་ལ་ཕུལ་ཚར་ཡ་དེ་འདྲ་ཞིག་བསླབ་དགོས་རེད་ད་ཞེས་པའི་དོན་རེད། ཨོ་དེ་རེད། ད་ཚིག་དེ་འདྲ་རེད། ད་ཕལ་ཆེར་འགྲོ་ཚར་བ། ཤཱ་རིའི་བུ་ཟེར་ཡ་དེ་ནི་ད་ཁོ་དྲི་བ་བཀོད་མཁན་གྱི་ད་དེ་མིང་གི་མིང་སྤྱན་རས་གཟིགས་རེད། མིང་དེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་དུས་སྐབས་ལ་ད། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པ་འདོད་མཁན་དེ་རེད། ཉམས་ལེན་བྱེད་མཁན་གང་ཟག་ཅིག་ཡོད་རེད་བ། ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ག་འདྲས་སེ་ཉམས་ལེན་བྱེད་དགོས་རེད་ཟེར་དུས། ཨོ་ད་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་གི་ཉམས་ལེན་བྱེད་སྟངས་འདྲ་པོ་དེ་འདུག་སེ་ཉམས་ལེན་བྱེད་དགོས་རེད་ད། ཉམས་ལེན་བྱེད་སྟངས་དེ་དེ་འདྲས་ཞིག་རེད་ད་ཟེར། ད་དེ་ལྟར་ཟེར་ཡ་དེ་ནང་ག་རེ་ཡོད་རེད། ང་ཚོ་སྡོམ་ཞིག་རྒྱག་པ་ཡིན་ན། ཡུལ་གྱི་ཆ་ནས་ག་རེ་ཡོད་རེད། ཨ་ནི་འབྲས་སྐོར་བརྒྱ་རྩ་བརྒྱད་ཀྱི་སྟེང་གི་སྟོང་ཉིད། ཨ་ནི་ག་རེ་ཟེར་ཟབ་མོ་རྣམ་འབྱེད་ཀྱི་སྟེང་གི་འབྲས་སྐོར་བརྒྱ་རྩ་བརྒྱད་ཀྱི་སྟེང་གི་སྟོང་ཉིད། འབྲས་སྐོར་ག་རེ་ཟེར་དགོས་རེད། ང་དགུ། འབྲས་སྐོར་ལྔ་ཆེན་ད་ང་ཚོ་རྒྱས་པ་བྱས་ན་འབྲས་སྐོར་ང་དགུ་གི་སྟེང་གི་སྟོང་ཉིད། ཤེས་རབ་སྙིང་པོ་ཁོ་རང་སོང་བཏང་ན་འབྲས་སྐོར་ང་དགུ་གི་སྟེང་གི་སྟོང་ཉིད། འབྲས་སྐོར་ང་གཅིག་གི་སྟེང་གི་སྟོང་ཉིད། འབྲས་སྐོར་སོ་སོ་གི་སྟེང་གི་སྟོང་ཉིད། དེ་མར་བསྡུས་བཞག་ན་འབྲས་སྐོར་བརྒྱད་ཀྱི་སྟེང་གི་སྟོང་ཉིད། འབྲས་སྐོར་བཞི་གི་སྟེང་གི་སྟོང་ཉིད། ད་འབྲས་སྐོར་ཟེར་ན་སྟོང་པ་བཞི་སྦྱོར་གྱི་སྟེང་གི་སྟོང་ཉིད་ཡུལ་དེ་བྱས། ད་ཡིད་བྱེད་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། དེ་གས་དེ་མཉམ་དུ་ལྷན་ཅིག་ཏུ་སྦྱར་བའི་ཐོག་ནས་བསྒོམས་ན་ཨ་ནི་རིམ་པས་བྱས་ནས་ཚོགས་ལམ་ཐོབ་ཀྱི་རེད། དེ་ནས་སྦྱོར་ལམ་ཐོབ་ཀྱི་རེད། དེ་ནས་མཐོང་ལམ་ཐོབ་ཀྱི་རེད། དེ་ནས་སྒོམ་ལམ་ཐོབ་ཀྱི་རེད། དེ་ནས་མི་སློབ་ལམ་ཐོབ་ཀྱི་རེད། མི་སློབ་ལམ་ཐོབ་ཚར་བའི་རྗེས་ལ་སངས་རྒྱས་སྐུ་ཡི་ཡོན་ཏན་ཐོབ་ཀྱི་རེད། བྱས་ཙང་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདྲ་པོ་དེ་ཡུལ་འདི་དང་ཡིད་བྱེད་འདི་གཉིས་སྦྱར་ནས་དེ་ལྟར་དུ་ཉམས་ལེན་བྱས་པ་ཡིན་ན་ཁྱོད་རང་ལམ་གོང་འཕེལ་འགྲོ་གི་རེད། མཐར་ཐུག་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་ཀྱི་རེད། ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདི་ག་རེ་རེད་ཟེར་ནས་ཁྱོད་རང་ང་ལ་དྲི་བ་བཀོད་པ་ཡིན་ཙང་ནི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་འདི་རེད་ད། འདུག་སེ་ཉམས་ལེན་བྱེད་དགོས་རེད་ད། འོ་དེ་གསུངས་པ་ད། ད་དེ་ནང་དེ་ལྟར་ཟེར་དེ་ནང་ལ་ད་གིན་སྐད་ཆ་དེ་ཚོ་ཡོད་རེད། ཡུལ་འཇུག་པ་དང་ཡིད་བྱེད་རྣམ་གཞག་ཚང་མ་དེ་ལྟར་ཟེར་དེ་ནང་ཡོད་རེད་བ། འོ་ཡ། ད་ལན་གནང་ཚར་རེད་བ། ད་ལན་གནང་ཚར་དུས་སྐབས་ལ་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། ཁ་སང་། ཨ་ནི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་དབང་ཕྱུག་གི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བཞག་ཡོད་རེད་ད། ད་ད་ལྟ་བར་དུ་ཞུགས་བཞག་ཡོད་རེད་ད། ད་ཡར་ལངས་འོང་རེད་ཟེར། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་ཟེར། ཁོས་ལན་བཏབ་ཚར་དུས། ད་ཏིང་ངེ་འཛིན་ལས་བཞེངས་ཟེར་དུས་སྐབས་ལ་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ལས་བཞེངས་ཡ་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁ་སང་སྐད་ཆ་མང་པོ་བྱུང་བ་ནང་བཞིན་གྱི་སྙིང་རྗེའི་ངོ་བོ་དབྱེར་མེད་ཆགས་བསྡད་ཡོད་རེད། ཏིང་ངེ་འཛིན་ལས་བཞེངས་ཟེར་དུས་སྐབས་ལ་ཡང་ཏིང་ངེ་འཛིན་ལ་མཉམ་པར་མ་བཞག་ནས་ང་ཚོ་མི་ཕལ་པ་ནང་བཞིན་གྱི་ནི་སྒོམ་རྒྱག་ནས་ཡར་ལངས་ཟེར་གྱི་ཡོད་མ་རེད། ཁོ་རང་ག་དུས་ཡིན་ན་རྟག་ཏུ་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་རེད། སེམས་ཏིང་ངེ་འཛིན་ལ་མཉམ་པར་བཞག་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་མིག་གིས་ལྟ་དུས་གདུལ་བྱ་དེ་ཚོ་གིས་ལྟ་དུས་ལུས་པོ་དེ་ལྟ་ཡ་བཞེངས་པའི་ཚུལ་མཛད་པ་རེད། དཔེར་ན་འདུག་སེ་ཞུས་ཡོད་ན། ད་མི་འདུག་སེ་ཞུས་ཡོད་རེད་བ། ད་ཡ་འདུག་སེ་མིག་ཁ་ཕྱེ་ནས་འདུག་སེ་འགུལ་སྐྱོད་རྒྱག་ནས་ད་མི་ཚེ་ཆེན་མོ་དེ་ཏིང་ངེ་འཛིན་ལ་ཡ་བཞེངས་པའི་ཚུལ་མཛད་པ་རེད། ལུས་ཀྱི་སྤྱོད་ལམ་གྱི་ཐོག་ནས་ཏིང་ངེ་འཛིན་ལ་བཞེངས་པའི་ཚུལ་མཛད་པ་དེ་ལ་ཏིང་ངེ་འཛིན་ལས་བཞེངས་ཟེར་གོ་བ་རེད། ཨོ་དེ་བྱས། ཏིང་ངེ་འཛིན་དེ་ལས་བཞེངས་ཏེ་རེད་དོ། ད་བཞེངས་ཟེར་དུས་ཙམ་དེ་གོ་སོང་གོ་ར་རེད་སོང་། སྙིང་རྗེའི་ངོ་བོ་དབྱེར་མེད་ཡིན་ཙང་སེམས་ཏིང་ངེ་འཛིན་ལ་ཡ་བཞེངས་ཡ་གང་ཡང་ཡོད་མ་རེད། རྟག་ཏུ་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་རེད། ད་ཏིང་ངེ་འཛིན་ལ་མཉམ་པར་བཞེངས་ནས་ད་སྐྱབས་གནས་ག་རེ་གསུངས་པ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བཞེས་ནས། ལེགས་སོ་ལེགས་སོ་དེ་དེ་བཞིན་ནོ་དེ་དེ་བཞིན་ཏེ་ཟེར། ཟེར་དུས་སྐབས་ལ་ད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཟེར་ནས་ལེགས་སོ་སྤྲད་ཡོད་རེད་མ་གཏོགས་ཤཱ་རིའི་བུ་ལ་ལེགས་སོ་སྤྲད་མི་འདུག་སྤྲད་དགོས་ཡ་གང་ཡང་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོས་ཀྱི་དྲི་བ་ཚིག་གཉིས་དྲིས་ནས་ལྷོད་ལྷོད་ཅིག་བསྡད་དེ་འདུག་དེ་ནི་ལན་བཏབ་མཁན་པའི་དཀའ་ལས་བརྒྱབ་ནས་ལན་བརྗིད་རིང་པོ་མདོ་སྡེ་རྒྱས་བཤད་དེ་དག་ཚང་མ་བཏབ་མཁན་དེ་སྤྱན་རས་གཟིགས་ཡིན་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བཞེས་ཟེར་ནས་མ་གཏོགས་ཤཱ་རིའི་བུ་དང་གཉིས་ཀ་ལ་ལེགས་སོ་ལབ་མི་འདུག་ཡ་ད་དེ་འདྲ་འདྲ་བོ་ཞིག་རེད། ཨོ་དེ་བྱས། དེ་ཟེར་དུས་སྐབས་ལ་དངོས་སུ་དེ་ནས་པས་ད་ལེགས་སོ་ཟེར་ཡ་དེ་ག་ཟེར་ན་བསྔགས་བརྗོད་མཛད་བསྔགས་བརྗོད་སྐད་ཆ་རེད་ཟེར། ད་དངོས་སུ་བསྔགས་བརྗོད་དེ་སུ་ལ་མཛད་ཡོད་རེད་ཟེར་ན། སྤྱན་རས་གཟིགས་ལ་མཛད་ཡོད་རེད། དེ་སྤྱན་རས་གཟིགས་ལ་མཛད་དགོས་ཡོད་རེད། ཁོ་ད་མི་དེ་རེད། ད་ལན་མང་བ་དེ་སྤྱན་རས་གཟིགས་རྒྱག་ཡོད་རེད། ཡིན་ན་ཡང་འགྲེལ་པ་དེ་ཚོ་ནང་ལ་ཤུགས་ལ་དེ་ནས་པས་དྲི་བ་བཀོད་མཁན་དེ་ཤཱ་རིའི་བུ་ཡིན་ཙང་དེ་ལ་ཡང་ལེགས་སོ་མཛད་ཡོད་རེད། ད་ལེགས་སོ་དེ་ཤུགས་མཛད་ཀྱི་ཤུགས་ལ། ད་དེ་ནང་ལེགས་སོ་ཚིག་གསུམ་འདུག་བ། རྒྱ་ཡིག་ནང་དུ་ཡང་། ལེགས་སོ་ཞེས་བྱ་བ་བཞེས་ནས་ཟེར་ཡ་གི་ལེགས་སོ་གཅིག་བྱས། ཨ་ནི་ལེགས་སོ་ལེགས་སོ་ཟེར་དུས་གཉིས་ཡོད་རེད་བ། རེད། ད་སངས་རྒྱས་ཀྱི་གསུང་ཚིག་རེ་རེ་ལ་ནུས་པ་ཡོད་རེད། ང་ཚོ་མི་ཕལ་པའི་སྐད་ཆ་ནང་བཞིན་མ་རེད་བ། དེ་ག་རེ་རེད། གསུམ་ཡོང་དགོས་ག་རེ་རེད་ཟེར་དུས་སྐབས་ལ། དེ་ནི་ཤེས་རབ་སྙིང་པོའི་འགྲེལ་པ་དེ་གསུངས་པ་ནང་ལ་དང་པོ་ལེགས་སོ་ཞེས་བྱ་བ་བཞིན་ཟེར་དུས་སྐབས་ལ་ཐུགས་ཀྱི་ལེགས་སོ་རེད་ཟེར། དེ་ངག་གིས་བརྗོད་ཡོད་མ་རེད་ཟེར། སངས་རྒྱས་ཁོ་རང་གི་སེམས་ཀྱི་ཐུགས་ཀྱི་གཏིང་ནས་ཨ་ནི་དཔེ་དངོས་གནས་རྗེས་སུ་ཡི་རང་ཅིག་ཡག་པོ་རེད་གསུངས་སོ་འདྲ་བ་ཅིག་བསྔགས་བརྗོད་མཛད་པ་དེ་ལ། ཐུགས་ཀྱི་ལེགས་སོ་ཞེས་བྱ་བ་བཞིན་ནི་ཟེར་ཡ་དེ་དེ་བྱས། ལེགས་སོ་དང་པོ་དེ། གསུང་གི་བསྔགས་བརྗོད་རེད། ལེགས་སོ་གཉིས་པ་དེ་ག་རེ་ཟེར་ན་སྐུ་ཡི་བསྔགས་བརྗོད་རེད་ཟེར་གསུངས། ད་སྐུ་གསུང་ཐུགས་སུ་སྦྱར། ལགས་སོ། ཚིག་དེ་མ་འདྲ་བ་ཅིག་འདུག་བ། ལེགས་སོ་ཞེས་བྱ་བ་བཞིན་ནི་ཟེར་དུས་སྐབས་ལ་བཞིན་ཟེར་ཡ་དེ་སེམས་ཀྱི་ནང་ནས་ད་བསྔགས་བརྗོད་བྱས་ནས། ཨ་ནི་སེམས་ཀྱི་ནང་ནས་བསྔགས་བརྗོད་ཡོད་དུས་སྐབས་ལ་ད་ལུས་ངག་ཡོད་དགོས་རེད་བ། ངས་ཁོ་ལ་སེམས་ཀྱི་བསྔགས་བརྗོད་ཡོད་དུས་སྐབས་ལ་ཨ་ནི་ལུས་ཀྱི་བསྔགས་བརྗོད་དང་ཨ་ནི་ག་སོ་ངག་བསྔགས་བརྗོད་དེ་ཐོན་དགོས་རེད་བ། ལེགས་སོ་ཞེས་བྱ་བ་བཞིན་ནི་ཟེར་ཡ་དེ་ཡིད་ཀྱི་བསྔགས་བརྗོད་རེད་གསུངས་པ། འོ་དེ་བྱས། ད་དེ་འགྲེལ་བཤད་དུ་གཅིག་རེད་ད། 这是一种说法。 འགྲེལ་བཤད་དུ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ལེགས་སོ་ཞེས་བྱ་བ་བཞིན་ཟེར་དེ་ཡིད་ཀྱི་ད་བསྔགས་བརྗོད་ཡིན་པ་དེ་བཤད་མི་དགོས་པ་བྱས། ལེགས་སོ་ལེགས་སོ་ཟེར་གཉིས་ཀ་ངག་རེད། ད་ངག་ལ་གཉིས་ཟེར་དགོས་པ་ག་རེ་ཟེར་ན། ལེགས་སོ་ཁྱེད་ལེགས་སོ་ཟེར་ཡ་ད། ཡག་པོ་རེད། དཔེ་ཡག་པོ་རེད་ཟེར་ཡ་ད། ད་ཚིག་མགོ་མ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་ཡ་དེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་རང་གིས་ཤཱ་རིའི་བུ་ལ་ལན་བཏབ་པ་དེ་ངའི་བསམ་བློ་བཏང་དུས་གཅིག་པ་གཅིག་རྐྱང་ཡིན་ཟེར་བ་ད། རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་དུས་ཁྱོད་རང་གིས་གསུངས་པ་ད་ག་ནང་བཞིན་རེད་ཟེར་དུས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ག་རེ་ཟེར་དགོས་རེད། ཤཱ་རིའི་བུ་ལ་ཕར་གསུང་ལན་གནང་བཞག་རྒྱུ་དེ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་ཀྱི་དགོངས་པ་གཉིས་གཅིག་པ་ཡིན་པ་གཅིག་པ་གཅིག་རྐྱང་ཡིན་པ་དེ་རྟགས་དེ་ནས་བསྟན་གྱི་ཡོད་དེ། ད་དེའི་གི་གཙོ་བོ་དེ་ག་རེ་ཆགས་སོང་བ་རེད་ཟེར་དུས་ག་ལོ། བྱིན་གྱིས་བརླབས་པའི་བཀའ་ཆགས་ལ་ཡང་ཕན་ཐོགས་ཡོད་རེད། དགོངས་པ་མཐུན་པ་ཡིན་པ་དགོངས་པ་གཅིག་པ་གཅིག་རྐྱང་ཡིན་པ་དེ་དེའི་ཐོག་ནས་ཤེས་ཐུབ་ཀྱི་རེད། བྱས་ཙང་། ཇི་ལྟར་ཁྱེད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ་ཟེར་དུས་ད་མ་འོངས་པ་ན། རེད་བ། མ་འོངས་པ་ན་འབྲས་བུ་རྣམ་མཁྱེན་ཐོབ་པའི་ཆེད་དུ་ཟེར་རེད། ཨ་ནི་ལམ་ཤེས་བྱ་ལ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ནི། ཨོ། སྤྱན་རས་གཟིགས་ཁྱོད་རང་གིས་བསྟན་པ་ནང་བཞིན་ཉམས་ལེན་བྱེད་ཀྱི་རེད། ད་ག་རང་རེད། ཁྱོད་རང་གིས་ད་ལྟ་ལན་བཏབ་པ་ནང་བཞིན་ཇི་ལྟར་ཁྱེད་ཀྱིས་བསྟན་པ་ཟེར་ན། ཇི་ལྟར། ད་ལྟ་སྤྱན་རས་གཟིགས་ཁྱོད་རང་གིས་ཤཱ་རིའི་བུ་ལ་ལན་བཏབ་ནས་བསྟན་པ་ནང་བཞིན། མ་འོངས་པ་ན་འབྲས་བུ་རྣམ་མཁྱེན་ཐོབ་པའི་ཆེད་དུ་ལམ་ལ་འཇུག་མཁན་ཅིག་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ད་ག་རང་ཁྱོད་རང་གིས་ལན་བཏབ་པ་ནང་བཞིན་ཉམས་ལེན་བྱེད་དགོས་རེད་ད། ཉམས་ལེན་བྱེད་ཀྱི་རེད། ཉམས་ལེན་བྱེད་དགོས་རེད་ད། ད་དེའི་རྗེས་ཁུལ་དེར་ག་རེ་ཟེར་ན། བདག་ཅག་གི་སྟོན་པ་སྟོན་པ་ཤཱཀྱ་ཐུབ་པ་ང་། ཁྱོད་རང་གིས་གསུང་ལན་བཏབ་པ་དེ་ལ་དཔེ་རྗེས་སུ་ཡི་རང་བྱས་པ་ཙམ་དུ་མ་ཟད། ང་ལས་གཞན་པའི་སངས་རྒྱས་ཐམས་ཅད་ཀྱང་ཁྱོད་རང་ལ་རྗེས་སུ་ཡི་རང་བྱེད་ཀྱི་རེད། འོ་དེ་གསུངས་གོ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་ཟེར། བཅོམ་ལྡན་འདས་ཀྱིས་ང་རྗེས་སུ་ཡི་རང་ཆགས་པ་ཙམ་དུ་མ་ཟད། ཁྱོད་རང་གིས་གསུང་ལན་བཏབ་པ་དེ་ལ་སངས་རྒྱས་གཞན་ཡོངས་སུ་རྫོགས་པ་དེ་ཡང་ཁྱོད་རང་གིས་ཤཱ་རིའི་བུ་ལ་ལན་བཏབ་པ་དེ་ལ་དཔེ་རྗེས་སུ་ཡི་རང་བྱེད་ཀྱི་རེད། འོ་དེ་ཞུས། ད་དེ་ནི་ཚིག་གཞན་མ་ཚོ་ང་ཚོ་འགྲོ་ཚར་རེད་པ། བཅོམ་ལྡན་འདས་ཀྱི་དེ་ན་འགྲོ་ཚར་རེད་པ། ཏིང་ངེ་འཛིན་ཟེར་ཡ་དེ་ཟབ་མོ་སྣང་བ་ཞེས་པའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་རེད། དེ་ཁ་སང་འགྲོ་ཚར་རེད་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དེ་ན་ཁ་སང་འགྲོ་ཚར་རེད་པ། ཚང་མ་འགྲོ་ཚར་རེད། འོ་དེ་ཞུ་ཡ་ཅི་བྱེད། ད་ཐ་མ་འདི་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་ག་རེ་བྱས་ནས་རྗེས་སུ་ཡི་རང་བྱས་པ་རེད་ཟེར་དུས་ག་ལ། དེ་ང་ཚོ་ལ་བརྡ་ཅིག་བཏང་དགོས་རེད། བརྡ་ག་རེ་བཏང་དགོས་རེད་ཟེར་ན། གཞན་གྱིས་བསགས་པའི་དགེ་བ་དེ་ལ་རང་གིས་རྗེས་སུ་ཡི་རང་བྱས་པ་ཡིན་ན། སོ་སོ་གིས་འབད་པ་ཆེན་པོ་གང་བྱས་མ་ཐུབ་པ་ཡིན་ན་ཡང་། དེ་དགེ་བ་རླབས་ཆེན་པོ་ཅིག་ཐོབ་ཀྱི་ཡོད་རེད་ད། དཔེར་ན་ཕར་ཕྱོགས་ཀྱི་གང་ཟག་གཞན་པ་དེ་དང་རང་གཉིས་རྟོགས་པ་སྙོམས་པ་ཡིན་ན། ཁོས་དགེ་རྩ་གང་བསྒྲུབས་པ་དེ་ང་རང་གིས་དཔེ་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་ཐོག་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་རྩ་སྙོམས་པ་ཐོབ་ཀྱི་ཡོད་རེད། ང་དང་ཁོ་གཉིས་རྟོགས་པ་ངས་མཐོ་བ་ཡིན་ན། ཁོས་ཀྱི་དགེ་རྩ་གང་བསྒྲུབས་པ་དེ་ལས་ཀྱང་ངས་ཁོ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ང་རང་གི་དགེ་རྩ་དེ་མཐོ་བ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་དགེ་རྩ་སྒྲུབ་ཡག་གི་ནང་ནས་རྗེས་སུ་ཡི་རང་ལས་ལྷག་པའི་ཟེར་བ། ད་དཔེ་དགེ་རྩ་སྟབས་བདེ་པོ་སྒྲུབ་སྟངས་ཁྱོན་ནས་ཡོད་མ་རེད། རྗེས་སུ་ཡི་རང་ཟེར་གི་དེ་ལ་དཔེ་དེ་ལོ་སུ་གི་བཏང་འོང་ན་ཁོ་དཔེ་དེ་སེམས་བསམ་བློ་རྣམ་དག་གི་ཐོག་ནས་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། སོ་སོ་གི་དེ་ནས་དཔེ་འབད་རྩོལ་ཆེན་པོ་བྱེད་མི་དགོས་པའི་ཐོག་ནས་སྟབས་བདེ་བའི་ཐོག་ནས་དཔེ་དགེ་བ་རླབས་ཆེན་པོ་ཞིག་ཐོབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནི། རྗེ་ཙོང་ཁ་པ་ཆེན་པོའི་རྟོགས་བརྗོད་མདུན་ལེགས་མ་ནང་ལ་དེ་གསུངས་པ་རེད་བ། འབད་པ་ཆུང་ངུས་རླབས་ཆེན་ཚོགས་རྫོགས་ཏེ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་ཡ་རེད། འབད་རྩོལ་ཆེན་པོ་མི་དགོས་པ་བྱས་ནས་རྗེས་སུ་ཡི་རང་ཟེར་ཡ་རེད། དེ་འདྲ་ཡིན་ཙང་ནི། ང་ཚོ་སུ་འདྲ་བོ་ཅིག་ངོ་ཤེས་མཁན་ཡིན་ན་འདྲ། ངོ་མི་ཤེས་མཁན་ཡིན་ན་འདྲ་རེད་བ། སུ་འདྲ་བོ་ཅིག་གིས་ཨ་ནི་དཔེ་དགེ་བ་དང་མཐུན་པའི་བྱ་བ་རྣམ་དག་ཅིག་བྱས་པ་ཡིན་ན་དེ་སོ་སོ་གི་སེམས་ནང་ནས་རྗེས་སུ་ཡི་རང་བྱེད་མ་ཐུབ་པ་གང་ཡང་མི་འདུག་རྗེས་སུ་ཡི་རང་བྱེད་ཐུབ་པ་ཡིན་ན་ཕྱོགས་གཅིག་ནས་སོ་སོར་དགེ་རྩ་ཐོབ་ཀྱི་རེད། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་ཡང་འདི་ཡོང་གི་མ་རེད། ག་སོ་དེ་གའི་ཕྲག་དོག་གི་བསམ་པ་དེ་ཚོ་ཡོང་གི་མ་རེད། དེ་ཡག་པོ་འདུག་བ། ང་ནང་བཞིན་ཡག་པོ་མཐོང་གི་ཡོད། ད་ལྟ་རྒྱ་རིགས་ནང་ཕན་ཚུན་ལ་དེ་ང་ཚོ་ག་རེ་ཟེར་དགོས་རེད། ཟུར་ཞིག་ཟེར་ཡ་ལབ་ཡ་དེ་ལུགས་སྲོལ་འདུག་བ། ང་ཚོ་བོད་རིགས་ཀྱི་དེ་ནི་ཐ་སྙད་ནང་ལ་དེ་ཞེ་དྲག་ཡོད་མ་རེད། དེ་དཔེ་ཡག་པོ་འདུག་བ། ནང་བཞིན་ཁོ་རང་འཚོ་བའི་ནང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཟུར་ཞིག་ཧྲི་ཤུང་ལ་ཟེར་གི་འདུག་བ། དེ་དཔེ་ཡག་པོ་མཐོང་གི་འདུག་ཚིག་དེ། ད་ངས་དེ་རིང་རྫོགས་ཤིག་བྱ་གི་ད། སྐར་མ་1་འདུག་རེ་བྱེད་ཨ། ལོ་ད། 那大家请忍耐一下，我今天把它讲完了。大家我们再多讲一点，我今天就把心经讲完了。 啊，10分钟之内就可以。 10分钟之内就结束了。 བཅོམ་ལྡན་འདས་ཀྱིས་དེ་ད་དེ་རེད་བ། ད་དེ་གསུངས་ཚར་བ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ད་བཀའ་སྩལ་འོང་དུས་ད་འཁོར་ལ། ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁོང་གཉིས་དྲི་བ་དྲིས་ལན་བྱེད་མཁན་གྱི་གང་ཟག་གཙོ་བོ་གཉིས་དེ་ཡིན་ཙང་ནི་ད་འཁོར་ལ་ཡོད་པ་བཤད་མི་དགོས་རེད་བ། ཨ་ནི། འཁོར་ཐམས་ཅད་དང་ལྡན་པའི་ཟེར་ཡ་ཅན་དུ། འཁོར་ཐམས་ཅད་དང་ལྡན་པའི་ཟེར་འཁོར་རྣམ་བཞི་ལ་གོ་དགོས་རེད་ཟེར། དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མའི་འཁོར་རྣམ་བཞི་བྱས། ཨ་ནི་འཁོར་ལ་ཡོད་པའི་ལྷ། མི། འདི་ལྷ་མ་ཡིན་ཟེར་ཡ་དེ་དེ་རེད། ང་ཚོ་ཨ་ཤོ་ལོར་གོ་འགྲིག་གོ། འགྲོ་བ་རིགས་དྲུག་གི་ནང་ནས། ད་དྲི་ཟ་ཟེར་ཡ་དེ་དེ་རེད། ང་ཚོ་དྲི་ཟ་ཟེར་ཡ་དེ་མཚམས་མཚམས་ལ་ཡི་དྭགས་ལ་གོ་ཡ་གི་བཟོ་འདྲ་བོ། མཚམས་མཚམས་ལ་བར་དོ་ལ་གོ་ཡ་བཟོ་འདྲ་བོ་བྱེད་ར་དེ་མ་རེད། འདི་དྲི་ཟ་ཟེར་དེ་ག་ལ་ལྷ་ཡི་གར་མཁན་མ། ང་ཚོ་འདོད་ལྷ་གི་ལྷ་གི་སྡེ་ཚན་གཅིག་ལ་གླུ་དང་གར་བཏང་གི་ཡོད་རེད་བ། དེ་རེད། ལྷ་ཡི་གར་མཁན་མ་དེ་གོ་དགོས་རེད་མ་གཏོགས། བར་དོ་དུ་དེ་ནི་ཡི་དྭགས་འདྲ་པོ་དེ་འདྲ་ཡིན་གྱི་མ་རེད། བར་དོ་དུ་ཡི་དྭགས་འདྲ་པོ་དེ་ཚོ་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་གྲོགས་དེ་ལས་ཞུགས་པའི་མདོ་ཚིག་དེ་ཚོ་གང་ཐིག་ཐུབ་ཡོད་ཀྱི་མ་རེད། དེ་ཡིན་དུས་ག་ལ་འཁོར་ལ་ཡོད་པའི་ལྷ་དང་མི་དང་ལྷ་མ་ཡིན་དུ་དྲི་ཟ་བཅས་པའི་འཇིག་རྟེན་ཡིད་རུང་སྟེ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཅེས་ནས་དེ་གསུངས་པ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་ཟེར་ཡ་གི་བཅོམ་ལྡན་འདས་ཀྱིས་གསུངས་པ་དེ། ད་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་གྲོགས་དེ་ལས་ཞུགས་པའི་མདོ་ཚིག་དེ་ཡང་གསུང་མཁན་སངས་རྒྱས་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཞལ་གྱིས་བརླབས་པའི་བཀའ་ཡིན་ཙང་ནི་དེ་བྱས། ཨ་ནི་འོག་གི། ད་མདོ་སྡེ་ནས་ཞུས་པ་ཡིན་ན་བཅོམ་ལྡན་འདས་ཀྱིས་གསུངས་པ་དེ། ཞལ་ནས་གསུངས་པའི་བཀའ་ཡིན་ན་འདྲ་རྗེས་སུ་གནང་བའི་བཀའ་ཡིན་ན་བྱིན་གྱིས་བརླབས་པའི་བཀའ་གསུམ་པོ་དེ་གསུང་མཁན་སངས་རྒྱས་ཡིན་ཙང་ནི་དེ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་གསུང་ཡ་དེ་འོག་གི་ལེགས་སོ་ཟེར་གཅིག་པོ་གསུངས་པ་ལ་མངོན་པར་བསྟོད་པའི་སྐད་ཆ་མ་རེད། གོང་གི་མདོ་ཡི་དོན་དག་ཡོངས་སུ་རྫོགས་པ་དེ་དོན་ལ་གསུངས་པ་པོ་སངས་རྒྱས་ཆགས་བསྡད་ཡོད་པ་ཡིན་ཙང་ནི་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ནས་ཡིད་ཆེས་དེ་ཡིན་ས་རེད། དེ་གཅིག་བྱས། ཨ་ནི་འདི་ནང་ལ་ག་རེ་ཟེར་དགོས་རེད། ཤཱ་རིའི་བུ་ཟེར་ཡ་དེ་གི་གཙོ་བོ་དེ་ཉན་ཐོས་ཀྱི་དགེ་འདུན་མཚོན་གྱི་རེད་གསུངས་པ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་དེ་གི་བྱང་ཆུབ་སེམས་དཔའི་དགེ་འདུན་བྱས། ཁོང་ཐམས་ཅད་ཟེར་དུས་སྐབས་ལ་མི་ཡི་དགེ་སློང་དང་ཁོང་རྣམ་བཞི་བྱས། ཨ་ནི་དེ་འོག་ནས་མར་ལྷ་དང་མི་ཟེར་ཡ་གི་མི་དེ་ཨ་ནི་ག་རེ་ཟེར་དགོས་རེད། དགེ་སློང་དང་དགེ་སློང་ག་ཟེར་ད། དགེ་སློང་ཕོ་མོ་དང་དགེ་བསྙེན་ཕ་མ་ལས་གཞན་པའི་གང་ཟག་རིགས་ཅིག་ཡོད་རེད་བ། དེ་ཚོ་མཚོན། ཨ་ནི་དེ་འདྲ་ཞིག་མེད་འགྲོ་ག། རྒན་ལགས་ང་ཚོ་དེ་འཇིག་རྟེན་ཡི་རང་ཟེར་ཡ་དེ་འཇིག་རྟེན་མ་བརྗེད་པ་ལ་སོགས་པའི་སོ་སོའི་དེ་རྗེས་སུ་ཡི་རང་ཞུ་བ་དེ་རེད། རེད་རེད་རེད། འཇིག་རྟེན་ཡིད་རུང་སྟེ་ཟེར་དུས་སྐབས་ལ་འཇིག་རྟེན་དེ་འདི་བཅུད་ཀྱི་འཇིག་རྟེན་ལ་གོ་རྒྱུ་ཡོད་མ་རེད། སྣོད་ཀྱི་འཇིག་རྟེན་ལ་གོ་རྒྱུ་ཡོད་མ་རེད། བཅུད་ཀྱི་འཇིག་རྟེན་ཨ་ནི་ད་གིན་གང་ཟག་དེ་ཚོ་གོ་དགོས་རེད། གང་ཟག་དེ་ཚོ་འཇིག་རྟེན་ཟེར་ཡ་དེ་ཁོ་བཅུད་ཀྱི་མ་རེད། སྣོད་ཀྱི་འཇིག་རྟེན་འདྲ་བོ་ཅིག་ལ་གོ་རྒྱུ་ཡོད་མ་རེད་ད། འཇིག་རྟེན་ཡིད་རུང་སྟེ་ཟེར་ཡ་དེ་མངོན་ཤེས་པའི་གང་ཟག་དེ་དག་དེ་བཅུད་ཀྱི་འཇིག་རྟེན་རེད་བ། སེམས་ཅན་རེད་བ། དེ་ཚོ་ཡིད་རུང་བའི་དང་སྦྱར་དགོས་རེད། མངོན་པར་བསྟོད་དོ་ཟེར་དུས་སྐབས་ལ་ད་ཡིད་ཆེས་བྱས་པ་རེད། ཨ་ནི་ཁོ་ད་ཡིད་ཆེས་བྱས་པ་འདྲ་བོ་ཞིག་གོ་རྒྱུ་རེད། ད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་དུས་སྐབས་ལ། སངས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་ད་ལུས་ངག་ཡིད་གསུམ་གྱི་སེམས་མངོན་པར་བསྟོད་པ་རེད། དེ་ནས་ཐ་མ་དེ་ལ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་རྫོགས་སོ། ད་འདི་བདེན་པ་ཁ་ཚོན་འགྲོ་ཚར་བ། ད་འདི་རྫོགས་འགྲོ་གི་འདུག་ད་དེ་ཡན་ཆད་ང་ཚོ་ཤེས་རབ་སྙིང་པོའི་འཆད་ཁྲིད་ད། ད་ག་རེ་ཟེར་དགོས་རེད། ངེད་ཀྱིས་ད་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་འཆད་ཁྲིད་དེ་སྔ་བྱས་པའི་ནང་ནས་ད་ད་རེས་དེ་རྗེས་ཤོས་དེ། དེ་དང་པོ་ཡིན། ད་ངས་མང་པོ་བྱས་པའི་ནང་ནས་ཐེངས་དང་པོ་དེ་རྗེས་ཤོས་དེ་ཡིན། བྱས་ཙང་ང་དེ་རྒྱ་གར་ནས་ཚུར་དང་པོ་ཡོང་དུས་ཙ་ནས་སེམས་ནང་ལ་བསམ་བློ་ག་རེ་ཡོད་ཟེར་ན། དེ་ནི་རྣམ་པ་ཚོ་ཤེས་རབ་སྙིང་པོ་ག་དུས་ཡིན་ན་རྟག་ཏུ་སྐྱོར་གྱི་ཡོད་རེད། ག་པར་ཡིན་ན་སྐྱོར་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཤེས་རབ་སྙིང་པོའི་ནང་དོན་དེ་ཏོག་ཙམ་ཞིབ་ཚགས་ཅིག་ཤེས་ཐུབ་ན་བསམ་པའི་ཐོག་ནས་རེད་བ། ཀུན་སློང་དེ་ཕུལ་བྱས་ད། ཕ་ནས་ཚུར་ཡོང་བ་རེད་བ་ད། དེ་ནི་ད་རེས་བར་ཆད་འདྲ་པོ་གང་ཡང་མ་བྱུང་བ་བྱས། ཨ་ནི་ཤེས་རབ་སྙིང་པོའི་འགྲེལ་པ་ད་ང་རང་སེམས་ནང་ལ་དཔེ་ཡིད་ཚིམ་པོ་འདྲ་པོ་ཅིག་འདྲ་ཞིག་བསྡད་ལ་བྱུང་། དེ་བྱུང་བ་ཙམ་དུ་མ་ཟད་ཨ་ནི་ཁྱོད་རང་ཚོ་གིས་ག་རེ་ཟེར་དགོས་རེད། འདི་བཞིན་ངོས་ནས་ཡང་ང་ཚོ་ཁོ་ག་རེ་ཟེར་དགོས་རེད། མང་དུ་ལྟ་དུས་སྐབས་ལ་དཔེ་མི་སྲིད་པ་གི་ཐུགས་སྣང་ཆེན་པོ་ཐོག་ནས། ངས་དེ་འདྲས་བྱེད་དགོས་དེ་འདྲས་ཡིན་ཙང་ནས་དཔེ་སེམས་འགུལ་ཐེབས་པ་འདྲ་པོ་བྱུང་། ནོ། དེ་ནས་ག་རེ་ཟེར་དགོས་རེད། ད་རྗེས་མ་ཨ་ནི་ད་དུང་མུ་མཐུད་ནས་རེད་བ། སོ་སོ་གི་ཤེས་རབ་སྙིང་པོ་འདི་དེ་སྔོན་མ་དང་མི་འདྲ་བ་བྱས་ནས་ད། དོན་དག་གི་ཐོག་ལ་བསམ་བློ་ཏོག་ཙམ་བཏང་ཐུབ་པ་ཡིན་ན་ཨ་ནི། ག་རེ་ཟེར་དགོས་རེད། དགེ་རྩ་བསག་ཡ་དང་ཨ་ནི་གང་ཅིའི་ཐོག་ལ་འདྲ་གི་མ་རེད་བ། དེ་གཅིག་བྱས། ཨ་ནི་ལྷག་པར་དུ་ད། ཅིག་གོ་ཐོབ་ལ་མ་ཐོབ་ལ་དེ་འདྲའི་བྱུང་ཡོང་ན་ཨ་ནི། ད་འདི་ནས་ཕར་དུས་ཚོད་དེ་ཟླ་ཁ་ཤས་ཅིག་གི་ནང་ལ་ཨ་ནི་ཡང་བསྐྱར་དུ་དཔེ་ག་རེ་ཟེར་དགོས་རེད། ཅིག་བསྐྱར་སྦྱོང་བྱས་སོགས་ཐོག་ལ་ཐུགས་སྣང་ཏོག་ཙམ་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཡ། ཐུགས་རྗེ་ཆེ། དེ་རིང་ད་སང་ཉིན་ནས་འདི་རེད། བློ་སྦྱོང་ཚིག་བརྒྱད་མ་དེ་ཞོགས་ཀས་རེད་བ། དེ་གཉིས་འབྲེལ་བ་ཡོད་རེད། ཨ་ནི་ཅིག་ང་ཚོ་གཙོ་བོ་དེ་ད་ངའི་འགྲེལ་བཤད་དེ་ག་རེ་ཡིན་ཟེར་ན། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཐབས་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་དགོས་སྒོམ་དགོས་སྒོམ་དགོས་སྐྱབས་མགོན་རིན་པོ་ཆེས་དེ་གསུང་གི་ཡོད་རེད་བ། དེ་སྒོམ་ཐབས་བཟོ་འདྲ་བོ་དེ་དཔེ་ཆ་ཚང་བ་འདྲ་བོ་ཡག་པོ་ཞིག་ཡོང་ཐུབ་ཡག་རེ་བ་ཡོད་ས། དེ་སེམས་ལ་འདང་གི་ཡིན་ཞིག་མི་འདུག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་ལམ་ལ་ལོངས་སྤྱོད། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མངོན་དུ་ཐོབ་པར་ཤོག། ཨ་ཡ། ཁ་ལག་མཆོད། ཨ་དེ་དེ་ལས་དང་།